འདི་བརྗོད་གཞི་འདི་སྒང་ལ་ནང་ཆོས་དང་འབྲེལ་བའི་གནད་དོན་ཟེར་ཅིག་གསུངས་འདུག་དེ་ད་ངས་སྤྱི་བཏང་འདྲ་ཅིག་བཤད་བྱས་བཞག་ཡིན། ད་དོན་དག་ཁ་ཤས་ཤིག་ནང་ལ། བུད་མེད་ཐོག་ལ་སྔ་མོ་བོད་ལ་ལྟ་སྟངས་ག་འདྲས་ཅིག་ཡོད་རེད། ནང་ཆོས་ནང་ལ་ལྟ་སྟངས་ག་འདྲས་ཅིག་ཡོད་རེད། བུད་མེད་ཀྱི་ལྟ་སྟངས་ལ་འགྱུར་བ་ག་འདྲས་ཕྱིན་ཡོད་རེད། ད་ལྟ་ང་ཚོས་དོ་སྣང་བྱེད་དགོས་ཡ་ག་རེ་ཡོད་རེད། ཨེ་ནས་རྒྱ་ཆེ་ས་ནས་བསམ་བློ་བཏང་དགོས་ཡ་ག་རེ་ཡོད་རེད། འཛམ་བུ་གླིང་གི་གནས་སྟངས་ག་འདྲས་ཡོད་རེད་ཟེར་དེ་འདྲའི་ཁ་ཤས་ཅིག་སྟེང་ལ། ད་སྐར་མ་30་ནང་ལ་ཏག་ཏག་བཤད་ཚར་ཡ་འདྲ་ཅིག་ཐབས་ཤེས་བྱེད་ཀྱི་ཡིན། ད་ད་ལྟ་འདི་གཙོ་བོ། ཨ་ནི་བུད་མེད་ལ་འཚེ་བ་སྤོང་བའི་རྒྱལ་སྤྱིའི་ཉིན་མོ་ཟེར་གྱི་ཡོད་རེད། ད་འཚེ་བ་སྤོང་དགོས་དེ་ཞེ་དྲག་འགྲེལ་བཤད་རྒྱབ་དགོས་ཟེར་མི་འདུག་བ། སུ་ལ་ཡིན་ན་འཚེ་བ་སྤོང་དགོས་ཟེར་རེད་བ། ཞེ་དྲག་འགྲེལ་བཤད་རྒྱབ་དགོས་ཟེར་མི་འདུག་ད་དེ་འཚེ་བ་དེ་ག་འདྲས་བྱུང་གི་ཡོད་རེད་ཟེར་ཡོང་དུས། ཨ་ནི་བུད་མེད་ཕོ་མོ་གཉིས་བར་ལ་འདྲ་མཉམ་ཡོད་རེད་ཡོད་མ་རེད། ཐོབ་ཐང་གཅིག་པ་ཡོད་རེད་ཡོད་མ་རེད་ཟེར་ད་སྐད་ཆ་དེ་ཚོ་སླེབས་ཡོང་གི་ཡོད་རེད་བ། ད་ཕོ་མོ་གཉིས་དང་བོད་ནང་ལ་ཕོ་མོ་གཉིས་ལ་དབང་ཆ་འདྲ་མཉམ་ཡོད་རེད་ཡོད་མ་རེད་ཟེར་ལབ་ཡོང་དུས། ད་དེ་ཡང་མི་རབས་སྔ་མའི་སྐབས་ལ་ག་འདྲས་ཡོད་རེད། བར་སྐབས་ག་འདྲས་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ནང་ལ་ག་འདྲས་ཡོད་རེད། དེ་འདྲའི་སྐོར་ལ་ད་ཞིག་བཤད་དགོས་འདུག་བ། ད་དེ་བཤད་ཡོང་དུས་ཨ་ནི་ལོ་རྒྱུས་ཀྱི་གནས་སྟངས་ག་འདྲས་ཅིག་རེད། ལུགས་སྲོལ་གྱི་གནས་སྟངས་ག་འདྲས་ཅིག་རེད། གོམས་གཤིས་ཀྱི་གནས་སྟངས་ག་འདྲས་ཅིག་རེད། ཨ་ནི་ས་ཁང་རྒྱུ་ནོར་གྱི་ཐོབ་ཐང་ཆ་ནས་ག་འདྲས་ག་འདྲས་ཅིག་རེད། དངོས་ཡོད་གནས་ཚུལ་ག་འདྲས་ག་འདྲས་ཅིག་རེད་ཟེར་གྱི་ད་ཡང་བརྗོད་གཞི་མང་པོ་ཅིག་བཤད་ཡོད་ས་རེད། ད་དེ་དཔེ་དེ་བརྗོད་གཞི་དེ་བརླིང་པོ་ཞེ་དྲག་རེད། ཉམས་ཞིབ་ཞེ་པོ་ཅིག་བྱས་ན་མ་གཏོགས། བྱས་ཙང་ད་བསྡོམས་ནས་བཤད་པ་ཡིན་ན། ང་དེ་འདྲའི་སྒང་ལ་ཆེད་ལས་པ་གང་མ་རེད་དེ། ཏོག་ཙམ་དོ་སྣང་བྱེད་ཀྱི་ཡོད། དཔེར་ན་བོད་ཀྱི་དཔེ་མཛོད་ཁང་ལ་སླེབས་ནས་དམིགས་བསལ་གྱི་དེ་དོ་སྣང་ཅིག་བྱེད་དགོས་འདུག་བསམ་བྱས་ནས་བུད་མེད་རང་གི་སྐོར་ལ་དེབ་བཞི་ལྔ་ཅིག་པར་བརྒྱབ་པ་ཡིན། ད་དེ་དུ་སོགས་པ་བྱས་རྗེས་ཁ་ཤས་ཅིག་བཤད། ད་ཚང་མ་བཤད་མི་དགོས་བྱས། ད་དོ་སྣང་བྱེད་ཀྱི་ཡོད་པ་དེ་ཅིག་བཤད་དགོས་རེད་པ། བྱས་ཙང་ད་ལོ་རྒྱུས་ཐོག་ལ་བཤད་པ་ཡིན་ན། ཨ་ཕ་ནང་གི་ཀ་བ་ཡིན། ཨ་མ་ནང་གི་རྩིག་པ་ཡིན། ཡང་ན་ཨ་ཕ་ཕྱིའི་ལྕགས་རི། ཨ་མ་ནང་གི་ནོར་བུ་ཟེར། དེ་འདྲ་ཅིག་འདུག་བ་སྔ་མོ་ནས། དེ་ཟེར་དུས་ད་ཨ་ཕ་ནང་གི་ཀ་བ་ཟེར་དུས། ཁང་པ་ནང་གི་ཀ་བ་ཟེར་དུས་ཁོ་ཙོག་གེ་ལས་ཀ་མ་བྱས་ལངས་བསྡད་མཁན་ཅིག་ལ་གོ་ཡ་མེད་པ་བྱས། རེད་བ། ཁོ་ཁང་པ་དེ་ཐོག་གི་གདུང་མ་དང་དེ་ཚོ་བཀྱག་དགོས་ཀྱི་ཡོད་ན་ཀ་བ་མེད་ན་བཀྱག་ཡ་ཡོད་མ་རེད་བ། བྱས་ཙང་དཔེ་དེ་ནང་ལ་འགན་གཙོ་བོ་འཁྱེར་མཁན་དེ་པ་ཕས་འཁྱེར་དགོས་ཀྱི་རེད། ཨ་ནི་པ་ཕ་དེ་ཀ་བ་ནང་བཞིན་དྲང་ཚུགས་ལྡན་པོ་དགོས་ཀྱི་རེད། ཁྱིམ་ཚང་གི་འགན་དེ་ཀ་བས་ཀྱི་ད་གདུང་མ་ལ་སོགས་པ་ཚང་མ་བཀྱག་པ་ནང་བཞིན་པ་ཕས་བཀྱག་དགོས་རེད་ཟེར་གྱི་དེ་པ་ཕའི་ལས་འགན་འདུག་ཟེར། ད་ཨ་མ་ནང་གི་རྩིག་པ་ཡིན་ཟེར་དུས་ཁོ་ཀ་བ་ཡོད་ན་ཡང་འདི་ཕྱི་ལོགས་ལ་རྩིག་པ་རེ་གཅིག་ག་མེད་ན། ཨ་ནི་འདི་ཁང་པ་ཟེར་གི་མ་རེད་བ། དེ་བ་བདེ་གི་ཡིན་ན་གྲང་མོ་ཞེ་པོ་ཅིག་ཡོང་གི་རེད། ཡང་མིན་ན་ཚ་བོ་ཞེ་པོ་ཅིག་ཡོང་གི་རེད། རྐུ་མ་སླེབས་ཡོང་གི་རེད། ཇག་པ་སླེབས་ཡོང་གི་རེད། ཙི་ཙི་འཛུལ་ཡོང་གི་རེད། ཁག་པོ་ཞེ་པོ་རེད་བ། བྱེད་དུས་ད་ཁོ་གི་ལྕགས་རི་འདྲ་བོ་དེ་བྱེད་དུས་ཟེར་དུས། གོ་བ་ག་རེ་ལེན་དགོས་རེད་ཟེར་ན། ད་ཨ་མ་ཟེར་མཁན་དེ་ནང་གི་འཛིན་སྐྱོང་བྱེད། ད་ག་ནང་བཞིན་གཉེན་ཉེ་ཚན་དང་དེ་ཚོ་ཚང་མ་མཉམ་དུ་འབྲེལ་བ་བཟོས་ནས་ཡག་པོ་བཟོ་ཡས། ད་ཁྱིམ་ཚང་འདི་གཅིག་ཚ་འུ་རུ་འདྲ་ཅིག་དེ་དངོས་ཡོད་རེད་འདུག་བ། ཁྱིམ་ཚང་འདི་ནང་ལ་ཨ་མ་ཡིན་ན་རེད། བུད་མེད་ཅིག་ཡོད་ན་ཁྱིམ་ཚང་འདི་ནང་ཏོག་ཙམ་ཅིག་འདུ་ཤེས་འདི་ཏོག་ཙམ་ཅིག་སྐྱིད་པ་ཡོང་ཡས་ཅིག་དེ་རང་བཞིན་ཁོ་རང་ཡོད་རེད་དེ། བྱེད་དུས་ད་འདི་ཟེར་གྱི་ཡོད་ས་རེད་བ། ཨ་མ་ནང་གི་རྩིག་པ་ཡིན་ཟེར་རེད་བ། དེ་འདྲས་རེད་བ། བྱས་ཙང་ད་འདི་འདྲས་བཤད་ཡོང་དུས་ཁོ་ཐོབ་ཐང་ཡག་པོ་ཡོད་བསྡད་པ་བཟོ་འདྲ་བ་ཅིག་འདུག་བ། བསམ་བློའི་ཆ་ནས་ཐོབ་ཐང་ཡག་པོ་ཡོད་བསྡད་མཁན་ཅིག་ད་ལག་ལེན་ཆ་ནས་ཏག་ཏག་འགྲོ་མ་ཐུབ་པ་དེ་འདྲ་ད་མང་པོ་ཡོད་རེད་བ། ད་ང་ཚོ་ཆོས་ཕྱོགས་ཀྱི་ཉམས་ལེན་ཡིན་ན་ཡང་ཆོས་ཕྱོགས་ཀྱི་ཉམས་ལེན་ཆ་ནས་ད་ཞེ་པོ་ཅིག་བཤད་ཡོད་རེད་བ། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དང་ལག་ལེན་ཆ་ནས་ང་ཚོ་མང་ཆེ་ལ་མེད་བ། ད་དེ་འདྲ་བོ་ཆགས་འགྲོ་ཡོད་རེད། བྱས་ཙང་རེད་བ། ཡིན་ན་ཡང་ད་ད་ལྟ་རག་ར་བཀྲས་མཐོང་རིན་པོ་ཆེ་གིས་བུད་མེད་སྐོར་ལ་བྲིས་བཞག་པ་རྩོམ་གཅིག་མཐོང་སོང་། ད་ག་ནང་བཞིན་སྔ་མ་སྔ་མ་ཅིག་ལ་ད་ངས་ཆ་ཚང་ཅིག་དྲན་གྱི་མི་འདུག་ལོ་མང་པོ་ཞེ་པོ་ཅིག་གོང་ལ། ད་ལྟ་ཨི་ཊ་ལི་གི་ད་མཁས་པ་ཞེ་དྲག་རེད། དུས་རབས་19་པའི་ནང་དེ་བ་ལ་ཀྲུ་ཅི་ཟེར་དེ། དེ་གིས་བྲིས་བཞག་པ་ནང་ལོགས་ལ་ལུང་པ་མང་པོ་ཅིག་ལ་བསྡུར་ན་བོད་པའི་བུད་མེད་ཀྱི་ཐོབ་ཐང་ཡག་པོ་ཞེ་དྲག་རེད་ཤག་ཟེར་བྲིས་འདུག་བ། ནུབ་ཕྱོགས་པའི་མཁས་པ་ཅིག་གིས་བྲིས་ཡོད་རེད། དེ་བྱེད་དུས་སྤྱིར་བཏང་བྱས་ན་ཡག་ཐག་ཆོད་བཟོ་འདྲ་བོ་ཅིག་རེད་ཤག་སྡོམ་འདྲ་ཅིག་གཞན་དག་བརྒྱབ་པ་ཡིན་ན། རེད་བ། ད་དེ་དཔེར་ན་ག་འདྲས་བཤད་དགོས་རེད་ཟེར་ན། དེང་སང་ནུབ་ཕྱོགས་པའི་མཁས་པ་མང་པོ་ཅིག་གིས་དེ་འདྲས་ཟེར་གྱི་ཡོད་རེད། དཔེར་ན་ཆ་བཞག་ན། ནུབ་ཕྱོགས་པའི་ནང་ལོགས་ལ་ཕེ་མི་ནི་ཛིམ་ཟེར་དུས་ད་བུད་མེད་ཀྱི་རིང་ལུགས་ཟེར་གྱི་ཡོད་ན་ག་རེ། འདི་ཤུགས་ཆེན་པོ་ཅིག་དར་བསྡད་ཡོད་རེད་བ། འདི་ཚོ་དགའ་རོགས་དགའ་རོགས་རྗེས་ལ་རེད་བ། ང་ཚོ་རྗེ་བཙུན་སྒྲོལ་མ་ས་སྔོན་མ་ནས་ཆོས་བྱེད་ས་འདི། དཔེ་དེ་ང་སྐྱེ་བ་ནས་སྐྱེ་བ་བར་དུ་བུད་མེད་རང་གི་ལུས་ལ་འདི་སྐྱེ་བ་ལེན་གྱི་ཡིན། བུད་མེད་རང་གི་ལུས་ལ་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་བྱས་ནས། དཔེ་དེ་ཕེ་མི་ནི་ཛིམ་ད་འདི་ཚིག་འདི་ཡང་ཡག་ག་སྡུག་ག་གོ་ཡ་ཡོད་རེད། འདི་ཡག་ཕྱོགས་ནས་གོ་བ་ཡིན་ན་ཤུགས་ཆེན་པོ་ཞེ་པོ་ཅིག་ནུབ་ཕྱོགས་པའི་བསམ་བློ་བཏང་མཁན་ཁ་ཤས་ཀྱིས་འདི་རྗེ་བཙུན་སྒྲོལ་མ་ལ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དེ་ཚོ་ང་ཚོ་ཤེས་དགོས་ཀྱི་འདུག་ནང་ཆོས་ནང་ལ་སྔ་ས་ནས་ཡོད་དེ། ད་དེ་དང་དེ་ལ་སོགས་པ་ནི་ ཅིག་མཁའ་འགྲོ་མ་ཟེར་ན་རེད། ད་དེ་འདྲའི་དཔེ་དེ་མང་པོ། ཨ་ནི་བུད་མེད་ཀྱི་ད་སྤྲུལ་སྐུ་ངོས་འཛིན་ཆ་བཞག་པ་ཡིན་ན། ད་ཅིག་ཕོ་ནང་ནས་ད་སྤྲུལ་སྐུ་ངོས་འཛིན་བྱས་ཏེ་རྒྱལ་བ་ཀརྨ་པ་སྐུ་ཕྲེང་རིམ་བྱོན་ནས་བྱུང་རེད་བ། ཐོག་མ་དེ། བུད་མེད་དེ་དང་མཉམ་དུ་བསམ་གཏན་རྡོ་རྗེ་ཕག་མོ་དེ་ཚོ་མཉམ་དུ་མཉམ་དུ་བྱུང་འདུག་བ། བྱེད་དུས་གང་ལ་གང་འཚམ་གྱི་ཡག་པོ་ཡོད་པའི་བཟོ་འདྲ་པོ་ཅིག་དེ་འདྲས་འདུག་བ། འོ་དེ་འདྲས་ཡིན་དུས་དེ་ཚོ་རིགས་དེ་ཡང་ང་རང་ཚོ་གིས་དོ་སྣང་བྱེད་དགོས་ཡ་ཅིག་རེད། ཞོར་ལ་ངས་འདི་ཅིག་དྲན་སོང་། ཁོ་བུད་མེད་ཀྱིས་དེ་འདྲས་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡིན་ན་རྗེ་བཙུན་སྒྲོལ་མའི་སྐོར་ལ་ཀློག་ཨ་ནི་རྗེ་བཙུན་སྒྲོལ་མ་ལ་སྨོན་ལམ་བརྒྱབ། དེ་འདྲས་བྱས་ཏེ་ཡག་པོ་ཞེ་པོ་ཡོད་ས་རེད་བསམ་སོང་ངས་ཁ་སང་། ཕྱི་རྒྱལ་དེ་ཚོ་དྲན་རྒྱུ་འབོ་བ་ཡིན་དུས་གཅིག་གིས་དེ་འདྲས་བྲིས་ཤག་ད་རྗེ་བཙུན་སྒྲོལ་མ་ལ་ང་ཚོ་མང་པོ་ཡོད་རེད་བ། མདོག་མང་པོ་ཡོད་རེད་བ། རྗེ་བཙུན་སྒྲོལ་མ་ལྗང་ཁུ་དེ་གྷི་རིན་པར་ཊི་མཚོན་བྱེད་རེད་ཟེར་རོ། དེ་འདྲས་བྲིས་ཤག་ད་དེ་འདྲས་ཡིན་མིན་གང་ཤེས་དེ་དེ་ཚོ་བྱས་ཙང་ང་ཚོ་གིས་ཤེས་དགོས་ཡ་ཅིག་རྗེ་བཙུན་སྒྲོལ་མའི་གི་རྣམ་ཐར་དེ་ཚོ་ཀློག་བྱས་ནས་ཨ་ནི་སོ་སོ་རང་ཡིན་ན་རྗེ་བཙུན་སྒྲོལ་མའི་གི་ཞབས་ལ་གཏུགས་བྱས་ནས་ཨ་ནི་འཚེ་བ་མ་བྱེད་ཡ་ད་དེ་འདྲས་མང་པོ་ཞེ་པོ་ཅིག་སྦྱང་ཡས་འདུག་བ། ད་ང་ཚོ་སྦྱང་ཐུབ་ཀྱི་ཡོད་མ་རེད་བ། འོ་དེ་ཚོ་སྦྱང་དགོས། ད་ང་ཚོ་ཐོབ་ཐང་དགོས་དགོས་ཟེར་གཅིག་པུ་མ་ཡིན་པ་བྱས། རེད་བ། དེ་ད་ངས་ག་ལེ་ག་ལེ་སྐད་ཆ་གླེང་ཡོང་གི་རེད་དེ་ནས་མ། རེད་བ། དེ་ནས་ཚིག་ཨ་མ་ཟེར་དེ་ཚིག་དེ་ཤེས་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བ། མ་ཟེར་དེ་རྩ་བ། ད་ཕན་ཌ་མེན་ཊལ་ཡོད་ན་མེད་ན་དེ་ཟེར་དེ། རེད་བ། དཔེར་ན་མ་གཞི། མ་མོ། མ་དཔེ། མ་ཡིག་ཟེར་དུས་ད། རེད་བ། ཁོ་དེ་ཕོ་ཊོ་ཀོ་པི་མ་རེད་ད། དེ་མ་ཡིག་དེ་རེད་ཟེར་དུས་རྩ་ཆེ་ཚིག་རེད་བ། ཨོ་རི་ཇི་ནལ་དེ་ཚིག་རེད་བ། མ་དངུལ་ཟེར་དུས་ཀེ་པི་ཊལ་ད་ཡོད་ན་མེད་ན་དེ་རེད་བ། དེ་འདྲ་བྱེད་དུས་ཚང་མ་ལ་མ་ཟེར་སྦྱར་གྱི་འདུག་བ། འོ་དེ་འདྲ་བྱེད་དུས་ཁོ་རྩ་བ་རྩ་བ་གི་དོན་བྱེད། ད་དེའི་སྒང་ལ་ཨ་དེ་སྦྱར་ནས་རེད་བ། ཨ་དེ་སྦྱར་ཡོང་དུས་ཨ་ནི་སོ་སོ་སྐྱེད་པར་བྱེད་པའི་གི་ད་རྩ་བའི་རྒྱུ་ཡིན་པའི་ཆ་ནས་ཨ་མ་ཟེར་དང་། ཨ་ནི་རང་ཉིད་ལ་ཧ་ཅང་དྲིན་ཆེ་ཞིང་གཅེས་པར་འཛིན་དགོས་ཅིག་ལ། དེ་བདག་ལ་ཨ་ནི་ཨ་ཟེར། ཨ་ཟེར་དུས་ཡང་ང་ཚོ་ཡི་གེ་ནང་ནས་དཔེ་དེ་ག་རེ་ཟེར་བ་རེད། ཡི་གེ་ཚང་མ་གི་ད་ག་རེ་ཟེར་བ་རེད། གཞི་རྩ་གནས་ས་བཟོ་འདྲ་ཅིག་དང་རྩ་ཆེན་པོ་ཅིག་ཨ་དེ་ཟེར་གྱི་ཡོད་ཙང་། དེ་ཐོག་མ་སྦྱར་ནས་ཨ་མ་ཟེར་འབོད་ཡོང་དུས་ཨ་ནི་སོ་སོ་གཙོ་བོ་གཅེས་པར་བྱེད་མཁན་དེ་མ་དེ་ཡིན་པ་མ་ཟད། སོ་སོ་ལ་དངོས་གནས་ཞེ་པོ་ཅིག་གཅེས་པོ་བྱས་ནས་བདག་པོ་རྒྱབ་མཁན་དེ་ཡང་ཡིན་དུས་ཨ་ནི་ཨ་མ་ཟེར་ལབ་འདི་ད་རྩ་ཆེན་པོ་ཞེ་པོ་ཅིག་གི་དོན་དག་དེ་རེད་འདུག་བ། འོ་དེ་འདྲ་ཡིན་དུས་ང་ཚོ་སེམས་ཅན་ཐམས་ཅད་ལ་སེམས་ཅན་ཐམས་ཅད་མ་ནང་བཞིན་བལྟ་དགོས་རེད་ཟེར་ལབ་དུས་རེད་བ། འདི་ལབ་ཀྱི་འདུག་བ། མ་གྱུར་སེམས་ཅན་ཐམས་ཅད་ཟེར་མ་གཏོགས་ཕ་གྱུར་སེམས་ཅན་ཐམས་ཅད་ཟེར་ཅང་མཐོང་ཡས་མི་འདུག་བ། བྱས་ཙང་ཁོ་སྐྱེ་དམན་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ད་ཁོ་དཔེ་ཆ་ཚང་མའི་ནང་ལ་ད་ཁེངས་བསྡད་ཡོད་རེད། དེ་ནས་དཔེ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཚོ་མ་ལ་སྦྱར་ནས་རེད་བ། དཔེ་ཆ་ནང་ད་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚང་མ་ད་ངས་བཤད་མི་དགོས་བྱས། རེད། ཨ་ནི་ཐ་སྙད་བཏགས་ཚུལ་ཡིན་ན་ཡང་ཕ་དང་མ། ཕོ་དང་མོ། རྒྱལ་པོ་དང་རྒྱལ་མོ་ཟེར་འདྲ་བོ་འདྲ་བོ་བཏགས་ཡོད་རེད་མ་གཏོགས་ཀྱི་འདི་ལ་བཟང་ངན་དང་མཆོག་དམན་གྱི་སྐད་ཆ་གང་ཡང་བཤད་མི་འདུག་བ། གཅིག་པ་གཅིག་རྐྱང་བཤད་འདུག་བ། ད་འདི་འདྲ་མང་པོ་དེ་འདྲས་ཀྱི་ད་ཉམས་ཞིབ་བྱས་མང་པོ་ཞིག་འདུག་ངས་སྨོས་སུ་སྨོས་སུ་བྱས། བྱས་ཙང་ད་ནང་ཆོས་ནང་ནས་བཏགས་སྟངས་ག་རེ་ཡོད་རེད་ཟེར་ན། ད་སྔ་མོའི་བཏགས་སྟངས་དེ་འདྲས་དེ་འདྲས་རེད་ཅིག་རེད། ད་ནང་ཆོས་ནང་བཏགས་སྟངས་བྱས་ན། སངས་རྒྱས་ཀྱི་བསྟན་པ་དེ་ཆ་ཚང་བ་ཅིག་ཚུགས་ཡས་ལ་འཁོར་རྣམ་པ་བཞི་དགོས་ཀྱི་ཡོད་ཟེར་གྱི་ཡོད་རེད། དེའི་ནང་ལ་ད་དགེ་སློང་མ་དེ་ཚོ་ཚང་མ་ཡོང་དགོས་རེད་མཉམ་དུ། དེ་ཚང་མ་སངས་རྒྱས་བསྟན་པ་ཆ་ཚང་བ་ཡོང་ཡས་ལ་དེ་དགོས་ཀྱི་ཡོད་ཟེར་དེ་སྐད་ཆ་དེ་ཡོད་དུས་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་འདུག་བ། རེད། ད་ཡིན་ན་ད་ལྟ་བོད་པའི་ནང་ལོགས་ལ་དགེ་སློང་མའི་སྡོམ་རྒྱུན་དང་པོ་ནས་མ་སླེབས་པ་བྱས་ནས་དེ་བསྐྱར་གསོ་དགོས་འདུག་མི་འདུག་ཟེར་སྐད་ཆ་མང་པོ་ཞེ་པོ་ཅིག་ཡོད་རེད། ད་དུས་ཚོད་ག་ལེ་ག་ལེ་སྐད་ཆ་ཡོང་བསྡད་ཀྱི་རེད་བ། ང་ཚོ་གཞུང་གི་རང་གི་ངོས་ནས་ཆོས་དོན་ལས་ཁུངས་ནས་ཨ་ནི་དེ་རྩ་ཆེན་པོ་བརྩིས་ནས་དགེ་སློང་མ་སྡོམ་རྒྱུན་ང་ཚོ་ལ་འདུག་བ་མི་འདུག་བསྐྱར་གསོ་བྱེད་ཐུབ་ས་རེད་མ་རེད་བྱས་ནས་དཔེ་དེ་ཆེད་མངགས་ཀྱི་འགྲོ་སོང་བཏང་ནས་མི་བསྐོས་ནས་དེ་མང་པོ་བྲིས་བཞག་ཡོད་རེད། ཉམས་ཞིབ་མ་བྱས་པ་དང་དོ་སྣང་མ་བྱས་པ་མ་རེད། དེ་ཚོ་ཡི་ཁོ་བསྐྱར་གསོ་ཐུབ་ན་ལེགས་པའི་ཆ་ཅིག་རེད་བ། ད་དེ་བར་དུ་དེ་ལ་ཡང་ཁ་ཤས་ཀྱིས་དེ་ཆོས་སྤེལ་བ་ཟེར་དྷརྨ་གུཔྟ་དེ་གི་ལམ་སྲོལ་དེའི་ནང་ལ་དགེ་སློང་མའི་སྡོམ་རྒྱུན་ཡོད་རེད་ཟེར་ལབ་ནས་དེ་ལ་འགྲོ་མཁན་ཁ་ཤས་ཁ་ཤས་བྱུང་ཡོད་རེད། བྱུང་ཡོད་རེད་དེ་དེ་ཚོ་ཁྱེད་རང་ཚོ་ནོར་རེད་འགྲིག་གི་ཡོད་མ་རེད་ཟེར་དགག་པ་རྒྱབ་མཁན་ཡོད་མ་རེད། ཡིན་ན་ད་ང་ཚོ་ཆོས་ཕྱོགས་ནས་བྱས་པ་ལ་ཡང་ཆོས་ལུགས་ཆོས་ཕྱོགས་ཀྱི་འགྲོ་སྟངས་ཅིག་དགོས་རེད་མ་གཏོགས་ཀྱི་དྲན་ཚད་ཚང་མ་ལག་ལེན་བསྟར་ཡས་ཡོད་མ་རེད་བ། དཔེར་ན་ང་ཚོ་ནང་པ་ཡིན་ན། ནང་པ་བྱེད་ཀྱི་ཡིན་ཟེར་ལབ་དུས། ནང་པ་བྱེད་མ་བྱེད་གོང་ལ་སོ་སོ་ཐག་བཅད་ཡས་སོ་སོ་བསམ་བློ་བཏང་ཡས་རེད་བ། ནང་པ་བྱས་ཚར་བའི་རྗེས་ལ་ཡང་ནང་པའི་སྒྲིག་ལམ་དེ་རྩ་ནས་མ་ཁུར། ད་ང་ནང་པ་གསར་པ་ཡིན། དེང་སང་དུས་རབས་འདི་རེད་ཟེར་ལབ་ནས་མར་མར་འདྲ་མི་འདྲ་བཟོ་གི་བསྡད་ན་འགྲིག་ག་ཡོད་ན་འགྲིག་གི་མ་རེད་བ་དེ། འོ་དེ་ཚོ་རིགས་དེ་ང་ཚོ་ཏོག་ཙམ་ཅིག་བསམ་བློ་བཏང་དགོས་ཡས་ཆགས་འདུག་ནུབ་ཕྱོགས་དེ་ཚོ་གཅིག་བྱས་ན་ཡར་ཐོན་རེད། བསམ་བློ་གུ་ཡངས་པོ་རེད། ཡག་པོ་རེད་དེ། གཅིག་བྱས་ན་གང་དྲན་དྲན་འདྲ་ཅིག་རེད་འདུག་བ། སོ་སོ་རྣམ་པ་ཅིག་འགྲོ་དུས་ནི་ཚང་མ་རྦད་དེ་བརྗེ་པོ་རྒྱབ་མཁན་ག་རེ་ཡིན་ན་བྱེད་ཀྱི་ཡིན་ཟེར་ནས་སྐུ་གསུང་ཐུགས་རྟེན་སྐུ་གསུང་ཐུགས་རྟེན་སྒང་ལ་འཛེག་གི་ཡིན་ག་རེ་ཡིན་ན་ལབ་ཀྱི་རེད། དངོས་གནས། འོ་ད་ང་རང་ཚོ་གི་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཡས་ཀྱི་ད་རྦད་དེ་སྤྱན་རས་གཟིགས་ཀྱི་སྐུ་རེད། ད་དེ་ནང་བཞིན་གསང་བ་འདུས་པའི་སྐུ་རེད། ད་སྔགས་ཀྱི་ལྷ་དེ་ཚོ་ཚང་མ་ཨན་ཌར་ཝེར་སྒང་ལ་པར་བརྒྱབ་ནས་སྟོན་གྱི་འདུག་བ་དེང་སང་། འོ་དེ་འདྲས་རེད། དེ་ཚོ་རིགས་དེ་ཡང་ཁོ་ཐལ་དྲགས་ན། དཔེ་ལྟ་དྲགས་ན་ཡང་ཉེན་ཁ་ཡོད་རེད། དེ་བྱེད་དུས་དེ་ཁོ་འགྲོ་ལུགས་ཅིག་ཡོད་རེད། འགྲོ་ལུགས་དེ་ཚོ་ང་ཚོ་ཡག་པོ་ཤེས་ན་ཡག་པོ་ཡོད་རེད། བྱས་ཙང་ཁོ། ད་ག་ནང་བཞིན་ཁྱེད་རང་ཚོས་ད་དོ་སྣང་བྱུང་ཡོད་ཀྱི་རེད། སྤྱོད་འཇུག་ལ་སྤྱོད་འཇུག་དང་ད་ག་ནང་བཞིན་གྱི་མང་པོ་ཅིག་ནང་ལ་ཡང་བུད་མེད་ཀྱི་སྐྱོན་ཞེ་པོ་དྲངས་ཡོད་རེད། བུད་མེད་ཟེར་མཁན་དེ་ད་རྦད་དེ་ག་རེ་ཟེར་དགོས་རེད། ཅིག་དམའ་བ་ཡིན་པའི་བཟོ་འདྲ་བོ་དང་སྐྱོན་མང་པོ་ཞིག་དྲངས་ཡོད་རེད་བུད་མེད་ཀྱི། ད་ཁ་ཤས་ཀྱིས་འདི་ནུབ་ཕྱོགས་པ་ཁ་ཤས་འདི་འདྲ་ཟེར་གྱི་འདུག་ད་དེ་དཔེ་ནང་ཆོས་ནང་ལ་འདི་འདྲའི་བུད་མེད་མཐོང་ཆུང་བྱེད་ཀྱི་འདུག་བ་ཟེར་གྱི། འདི་རྩད་ནས་མ་ཤེས་པ་རེད་ཤག་སྟེ། དཔེར་ན་སྤྱོད་འཇུག་ནང་ལ་ཆ་བཞག་ན་བུད་མེད་ཀྱི་སྐྱོན་མང་པོ་ཞིག་དྲངས་ནས་འདི་མཇུག་དེ་སྡོམ་ཅིག་བརྒྱབ་ནས། ད་ཁྱོད་རང་ལ་མང་པོ་བཤད་མ་བཤད་གལ་ཡོད་མ་རེད། ཁྱོ་ག་ཁྱོད་རང་ད་ཉི་བུ་ཡིག་སུ་ཡིན་ན་ཁྱོད་རང་ལ་ཡང་གཅིག་པ་གཅིག་རྐྱང་ཡོད་རེད་ཟེར་སྡོམ་བརྒྱབ་ནས་བཤད་ཡོད་རེད། ད་ད་གིན་བུད་མེད་ཀྱི་སྐྱོན་མང་པོ་དྲངས་དགོས་དེ་ག་རེ་ཟེར་ན་གསུང་ཆོས་གནང་ས་དེ་གྲྭ་པ་རྐྱང་རྐྱང་ཡིན་དུས། ད་ཁོ་གྲྭ་པ་སྡོམ་པ་སྲུང་དགོས་ཀྱི་ཡོད་རེད་བ། སྡོམ་པ་ང་ཚོ་སྲུང་ཐུབ་ཀྱི་ཡོད་མ་རེད་བ། ད་བུད་མེད་ཅིག་མཐོང་ན་ལམ་སང་དེ་འབྲེལ་བ་བྱེད་ད་ག་རེ་ཡིན་ན་བསམ་བློ་འཁོར་ཡོང་དུས་ད་དེ་སྐྱོན་མཐོང་ན། རེད་བ། སྐྱོན་མཐོང་བ་དེ་ག་རེ་ཟེར་དགོས་རེད། ད་ཡོན་ཏན་སྐྱེ་ཡས་ཀྱི་གྲོགས་ཆགས་ཀྱི་ཡོད་ཙང་དེ་འདྲས་ཆགས་ནས་ད་དེ་ཁ་བརྗེ་པོ་བརྒྱབ་ན་ཨ་ནི་བུད་མེད་ད་དགེ་སློང་མ་ཡིན་ན་རེད། རེད་བ། དགེ་ཚུལ་མ་ཡིན་ན་དེ་འདྲས་བྱས་ན་ཡང་བུ་གི་སྐྱོན་དེ་བསམ་བློ་བཏང་ཡོད་དུས་དེ་འདྲས་ཆགས་ནས་རེད་མ་གཏོགས་ཀྱི་དེ་ཕར་ཕྱོགས་དེ་སྡུག་ཅག་རེད་ཟེར་ནས་རེད་བ། ཁོ་དཔེ་ཞེ་པོ་ཅིག་སྡུག་ཅག་རེད་ཐ་ཆད་རེད་ཟེར་འདི་སྐད་ཆ་འདི་བཤད་དགོས་མ་རེད་ད། དེ་ཚོ་ཡང་ང་ཚོ་གཅིག་བསམ་བློ་འཁོར་ནས་དེའི་བསམ་བློ་གཅིག་འཁོར་དགོས་འདུག་གཉིས་པ་དེ། ཆོས་དང་ཆབ་སྲིད་ག་འདྲས་ཅིག་ཡིན་ན་རྒྱལ་ཁབ་ཅིག་གི་རིག་གཞུང་ནང་ནས་ཡར་ཡོང་དགོས་ཀྱི་ཡོད་རེད་མ་གཏོགས་རིག་གཞུང་ལ་རྩ་ནས་མ་བརྟེན་པ་བྱས་ནས་ཡོང་གི་མི་འདུག་བ། བྱས་ཙང་དེའི་སྐབས་ཀྱི་ནང་ཆོས་འདི་ཚོ་མང་པོ་ཅིག་རྒྱ་གར་རིག་གཞུང་ནང་ནས་དར་རྒྱུ་རེད། རྒྱ་གར་རིག་གཞུང་ནང་ལ་ཕོ་མོ་གི་དབྱེ་བ་ཆེན་པོ་ཡོད་རེད། ས་ཏི་ཟེར་རེད་བ། ད་ད་ལྟ་ང་ཚོ་མང་པོ་ཡོད་བ། སྐད་ཆ་མང་པོ་བཤད་དུས་ཚང་མ་ཡོད་རེད། ད་དེ་འདྲས་ཀྱི་ཤན་ཞུགས་བསྡད་དུས་ཨ་ནི་ཁོ་དེའི་སྐབས་ཀྱི་ད་ག་རེ་ཟེར་དགོས་རེད། ནང་པའི་གི་སྐྱེས་བུ་དམ་པ་དེ་བླ་མ་ག་འདྲས་ཡིན་ན་ཡང་ཁོ་ཡུལ་སྲོལ་གོམས་གཤིས་ཀྱི་ཤུགས་དེ་སླེབས་ཡོང་དུས་ཞེ་དྲག་ཞེ་དྲག་བྱེད་མ་ཐུབ་ནས་ཡང་ལབ་དགོས་དེ་འདྲས་ཆགས་སྲིད་ཀྱི་རེད་བ། ད་ད་ལྟ་ང་ཚོ་བསམ་བློ་ནང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་དུས་ང་ཚོ་བསམ་བློ་ཡུལ་ཁོ་རང་ལ་ང་ཚོ་དང་མ་འདྲ་བ་མཐོན་པོ་ཞེ་པོ་ཅིག་དེ་འདྲས་འཁོར་གྱི་འདུག་བ། ཡིན་ན། དུས་དེའི་སྐབས་སུ་ཁོ་རང་ཚོ་ང་ཚོ་ནང་བཞིན་བྱས་ནས་མིའི་སྤྱི་ཚོགས་ནང་བསྡད་ནས་ཕྱག་ལས་གནང་གི་ཡོད་རེད་བ། རེད་བ། དེ་ཡིན་དུས་ཁོ་དེའི་གི་ད་རིག་གཞུང་གི་ཤན་དེ་ཞུགས་ནས་ཡང་བཀའ་མོལ་གནང་དགོས་ཡ་དེ་འདྲས་དང་བྲིས་ཡ་དེ་འདྲས་ཡོང་སྲིད་ཀྱི་རེད་བ། འོ་དེ་ཚོ་ཡང་ང་ཚོ་ནམ་རྒྱུན་ཡིན་ན་ད་དེ་ཚོ་མ་གོ་བའི་རིགས་དེ་ཚོ་ལ་ཨིན་ཇི་ནང་ལ་cultural clipping ཟེར་གྱི་རེད་བ། འོ་དེ་ཚོ་ང་ཚོ་ཡང་རྒྱ་ཆེ་ས་ནས་བསམ་བློ་གཅིག་འཁོར་ནས་དེ་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་འོ་དེ་འདྲས་ཡིན་དུས་ད་དེ་ཚོ་རིགས་མང་པོ་གཅིག་དེ་འདྲ་དེའི་ཚེ་གི་ད་རིག་གཞུང་གི་འགྲོ་སྟངས་དང་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། བསམ་བློ་བཏང་སྟངས་ནོར་བ་དང་དེ་འདྲས་ད་གང་ལྟར་མང་ཆེ་ཅིག་བསམ་བློ་བཏང་སྟངས་ནོར་ནས་ཡོང་གི་ཡོད་རེད་བ། དེ་ཡིན་པ་ཧ་གོ་ནས་ཨ་ནི་ཕན་ཐོགས་མེད་པ་དེ་གྱིས་ད་ཚང་མ་སྤང་དགོས་རེད། གང་ཅི་བུད་མེད་ལ་འཚེ་བ་ཡིན་ན་རེད། ག་རེ་ཡིན་ན་རེད། ཕན་ཐོགས་མེད་པའི་རིགས་ཆ་ཚང་སྤང་དགོས་རེད། ད་སངས་རྒྱས་བཅོམ་ལྡན་འདས་ཆོས་དེ་ཡག་པོ་ཅིག་ལྟ་གི་ཡིན་ན་ད་ཕན་ཐོགས་མེད་མཁན་འདི་མ་བྱེད། ཕན་ཐོགས་ཡོད་པ་ཅིག་བྱེད་ཟེར་འདི་གསུང་དགོས་རེད། ད་གསུང་ཡས། དེ་ཚོ་ཚང་མ་ཕན་ཐོགས་མེད་པ་རེད་བ། འོ་དེ་སྤང་དགོས་ཀྱི་ཡོད་རེད། དེ་གཅིག་རེད་ད། ད་དེ་ནས་ལམ་རིམ་དང་དེ་ཚོ་མང་པོ་ཅིག་ནང་ལ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་སེམས་ཅན་ཐམས་ཅད་མར་ཤེས་པ་བྱེད་དགོས་རེད། དེའི་བཀའ་དྲིན་སྒོམ་དགོས་རེད། ཨ་ནི་བཀའ་དྲིན་སྒོམ་པ་ཙམ་མ་བྱེད། དེ་གས་ནི་དྲིན་ལན་གསབ་དགོས་རེད་ཟེར་ལབ་ཀྱི་འདུག་བ། བྱེད་དུས་དེའི་སྐབས་ཀྱི་མ་ཤེས་དེ་མ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། དེ་ནི་མ་སེམས་ཅན་ཐམས་ཅད་ནང་ནས་ད་བུད་མེད་དེ་མ་དངོས་གནས་དེ་ཆགས་བསྡད་ཡོད་རེད་བ། བྱེད་དུས་དེ་ལ་དམིགས་བསལ་གྱི་ད་ག་རེ་ཟེར་དགོས་རེད། གུས་བརྩི་དང་དོ་སྣང་དང་རེད་བ། འཚེ་བ་མི་བྱེད་དེ་ཚོ་ཀོ་ཤུ་ཡིན་པ་རེད་བ། རེད་བ། འོ་འདུག་སེ་རེད། ཁོ་ཁ་ཐུག་ལབ་པ་ཡིན་ན་སོ་སོ་ཆུང་ཆུང་ནས་ག་གེ་མ་ཤེས་ཅིག་ཡ་འཚར་ལོངས་བྱེད་མཁན་དང་བྱམས་སྐྱོང་བྱེད་མཁན་དེ་ད་སོ་སོ་ཨ་མ་དེ་རེད། དེ་དང་དེ་འདྲ་བ་བུད་མེད་གཞན་དག་ཚང་མ་རེད། དེ་འདྲས་སོ་སོས་བདག་པོ་བརྒྱབ་ནས་བྱམས་སྐྱོང་བྱེད་མཁན་དེ་ལ་འཚེ་བ་བྱས་ན་ད་དངོས་གནས་བྱས་ན་ད་བསམ་བློ་འཁོར་མི་སྲིད་པ་ཞིག་རེད་འདུག་བ། རེད་བ། དེ་ཚོ་ཁོ་གནས་ཚུལ་མ་ཤེས་ནས་རེད་བ་མང་ཆེ་བ། ད་ཡང་ད་ག་ནང་བཞིན་གྱི་ག་རེ་ཟེར་བ་རེད། བོད་པའི་སྤྱི་ཚོགས་ནང་ལ་ཡང་ཐོག་མར་ག་ལ་གང་འཚམ་གྱི་ཕོ་མོ་གི་ཁྱད་པར་ཞེ་དྲག་རང་ཆེན་པོ་མེད་པ་ལྟ་སྟངས་ཡག་པོ་ཡོད་ས་རེད། དེ་ནས་འགྱུར་བ་ཅིག་ཕྱིན་པ་རེད། འགྱུར་བ་དེ་ག་འདྲ་ཕྱིན་རེད་ཟེར་ན་ད། ལུང་པ་གཞན་དང་རྒྱ་ནག་དང་བལ་ཡུལ་དང་དེ་ཚོ་མང་པོ་ཅིག་ལ་ད་ཚོང་དང་དཔལ་འབྱོར་དེ་འདྲས་ཁོ་ཚོ་ལ་མིག་དཔེ་ལྟ་ས་ཡག་པོ་དེ་འདྲས་ཡོད་དུས་དེ་ལ་ཧང་སང་སང་བྱས་ནས་ཨ་ནི་བོད་པ་ལ་འབྲེལ་བ་ཅིག་བྱེད། རེད་བ། ཨ་ནི་སྲོང་བཙན་སྒམ་པོ་ཆ་བཞག་ན་ཨ་ནི་རྒྱ་ནག་ནས་བཙུན་མོ་གཅིག་བླངས། བལ་པོ་ནས་བཙུན་མོ་གཅིག་བླངས། ད་དེ་ནས་བཙུན་མོ་བླངས་ཡས་གཅིག་པུ་མ་རེད། འབྲེལ་བ་མང་པོ་བྱུང་། ཁོ་ཚོ་ཡར་རྒྱས་ཕྱིན་པ་དེ་ཚོ་ལ་ད་སྲོང་བཙན་སྒམ་པོ་གཅིག་པུའི་སྐད་ཆ་མ་རེད་དེ། ད་ང་ཚོ་ཧང་ར་རྒྱ་སང་བྱས་ཡོང་དུས་དེ་དག་ལ་འབྲེལ་བ་ཅིག་བྱས་ཡོང་དུས་དེའི་ཞོར་ལ། ཡག་གི་ཆ་དེ་མང་པོ་ཡོང་གི་འདུག་སྡུག་གི་ཆ་མང་པོ་ཅིག་སླེབས་ཡོང་གི་འདུག་བ། འོ་དེ་འདྲས་བྱས་ནས་ཨ་ནི་བུད་མེད་ལ་ལྟ་སྟངས་དེ་ཡང་ཏོག་ཙམ་སྐྱོ་རུ་ཕྱིན་པ་དེ་ལོ་རྒྱུས་ནང་ལ་འདུག་ལྟ་ཡོང་དུས་ཕལ་ཆེར་དེ་འདྲས་ཡིན་ས་རེད། བ་དེ་འདྲས་ཕྱིན་ནས་ཨ་ནི་ཚིག་དེ་ཚོ་ཨ་ནི་ནག་མོ་ཟེར་ལབ་བྱས་ནས་ཨ་ནི་དམའ་འབེབས་བཏང་ཡས་ཀྱི་ཚིག་དེ་འདྲས་རེད་བ། ད་དེ་ཚོ་ཚིག་དེ་ག་འདྲས་བྱུང་རེད་ཟེར་ན། རྒྱ་ནག་དང་བལ་པོའི་ཐོག་ལ་བཀས་བཀོད་རྒྱུད་འཛིན་གྱི་ཨ་ནི་ཕོ་མཆོག་མོ་དམན་གྱི་བསམ་བློ་གཏིང་ཟབ་པོ་ཡོད་བསྡད་འདུག་བ། རེད་བསྡད་འདུག་བ། དེ་ངས་ད་ལྟ་ཡང་དེ་རིང་གོ་སྐབས་དེ་ཟིན་ནས་རྒྱ་མི་ལ་རྐང་བཙུགས་ནས་གས་ལབ་ཀྱི་ཡོད་མ་རེད་དེ། ད་དེང་སང་རྒྱ་མི་ཁོ་རང་ཚོས་འདི་ཞེ་པོ་ཅིག་ཡོད་པ་ཡོད་དམ། ཐོབ་ཐང་བཟོ་གི་ཡོད་པ་ཡོད་དམ་ཞེ་པོ་ཤེས་ཀྱི་འདུག་སྟེ། རྒྱ་མོ་རྐང་གཏུམ་ཟེར་དེ་ཡོངས་གྲགས་རེད་བ། རྐང་པ་འདི་ཚིགས་བཅག་ནས་ཡ་ཨི་ཨི་བཟོས་ནས། འདི་ད་ཁྱོ་ག་རྩ་ནས་ཕར་བྲོས་མ་བྲོས་དོན་དག་རེད། གཞན་དག་ག་གེ་མ་རེད། ད་དཔེ་མནར་གཅོད་ཞེ་པོ་རེད་བ། རྒྱ་མོ་རྐང་གཏུམ་ཟེར་ནས་དཔེ་སྡུག་པོ་ཞེ་པོ་ཅིག་བཏང་ནས། ཨེ་ནི་སྡུག་པོ་ག་འདྲ་ཡོད་ཟེར་ན། རྐང་ལོག་ཆ་རེ་ལ་མིག་ཆུ་ཟོ་བ་ཐོགས་ཟེར་ལབ་རེད། མིག་ཆུ་རྫོགས་ཡས་མེད་པ་ད་སྡུག་བསྔལ་མྱངས་དགོས་དེ་འདྲས་ཀྱི་ད། དེ་དཔེ་དེབ་དེ་དེབ་བྲིས་ཡོད་རེད། ང་ཚོས་བྲིས་བཞག་པ་མ་རེད། རྒྱ་མི་ཁོ་རང་ཚོས་བྲིས་བཞག་པ། དེབ་ངས་ཀློག་མྱོང་། དེ་དཔེ་ཧ་ལས་ཀྱི་དེ་འདྲས་རེད་བ། བུད་མེད་དེ་ཚོ་ཡིན་གཅིག་མིན་གཅིག་སྐྱེས་པའི་གཡོག་པོ་རྒྱུག་དགོས་རེད། དུད་འགྲོ་ནང་བཞིན་བརྩི་དགོས་རེད། འདི་བརྩི་མཁན་རྒྱ་ནག་མ་གཏོགས་ཡོད་མ་རེད། དངོས་གནས་བྱས་ན། དེའི་སྐབས་དེ་བ་ད་གཞི་ལུང་པ་གཞན་དག་ག་འདྲ་ཡིན་ན། བུད་མེད་དེ་ཚོ་ཚོང་ཟོག་ནང་བཞིན་བརྩི་ཡས་རེད་བ། ད་ག་ནང་བཞིན་གྱི་དཔེ་ཡིག་ཆ་ཁོ་རང་ནང་ལ་བུད་མེད་ཀྱི་སྐྱོན་བདུན་ཟེར་ཕར་བྲིས་བྱས་ནས། བུད་མེད་སྐྱོན་བདུན་ག་རེ་ཟེར་ན། བུ་མོ་དེ་ལ་སྤུ་གུ་སྐྱེས་མ་སོང་ན། དེ་སྐྱེ་དམན་སྡུག་ཅག་རེད་ཟེར་ཏེ། ད་ཧམ་པ། དེ་འདི་སྤུ་གུ་མ་སྐྱེས་དེ་ཕོ་ལ་མ་སང་ཡིན་མོ་ལ་མ་སང་ཡིན་ཧ་གོ་མ་རེད་བ། ད་དེ་འདྲས་ཧམ་པ་བརྒྱབ་ནས་ད་དེང་སང་དེ་འདྲས་འདྲ་བོ་བྱེད་བསྡད་མཁན་དེ་འདྲས་ཡོད་རེད་ད། རེད་བ། ཨེ་ནི། བུད་མེད་དེ་གིས་ལོག་གཡེམ་བྱས་སོང་ན་མཚང་ཅིག་བརྩི་དགོས་རེད། ད་དེ་ཡིན་པ་ཆ་བཞག་ད། ད་ག་ནང་བཞིན་གྱི་སྐྱེས་པ་ཁོ་རང་གིས་ལོག་གཡེམ་བྱས། མནའ་མ་མང་པོ་བླངས། དེ་ལ་བུད་མེད་ཁོ་རང་གི་སྐྱེ་དམན་དངོས་གནས་དེ་གིས་ཞེ་སྡང་དང་ཕྲག་དོག་བྱས་ན་དེ་བུད་མེད་དེ་གི་སྐྱོན་ཡིན་ཟེར་བ་ད། ཁོ་རང་གང་དྲན་དྲན་བྱེད་གཞན་དག་བྱེད་མི་ཆོག་བ། དེ་ནི་སྐྱེ་དམན་དེ་ཁ་མང་པོ་བྱས་ཡོད་མ་རེད་ཟེར་དེང་སང་མཚམས་མཚམས་ལབ་ཀྱི་འདུག་བ། དེ་ག་རེ་བྱས་ནས་ལབ་རེད། བུད་མེད་སྨྲ་བ་མང་ན་མཚང་ཟེར་ཏེ། སྐད་ཆ་མང་པོ་བཤད་ཡོང་དུས་ཐོབ་ཐང་རྩོད་ཡོང་གི་རེད་བ། ཐོབ་ཐང་རྩོད་མ་ཡོང་ཟེར་གི་རེད་ད། དངོས་གནས་རེད་ད། དུས་ཚོད་སྔོན་མ་སྔོན་མ་གི་ངས་ད་གསར་པ་བཟོས་ཤོག་ཅོག་མ་རེད་ད། དེ་ཡིག་ཆ་ནང་ལ་འཁོད་བསྡད་འདུག་བ། དེ་ནས་བུད་མེད་ལ་ཡོན་ཏན་མེད་ན་ནི་མཛངས་མ་ཡིན་ཟེར་ལབ་རེད། ད་དཔེ་དེ་ཐུབ་ཚོད་རང་བཏང་ཡའི་དོན་དག་ལ། རེད་བ། ལུང་པ་ཁ་ཤས་ནང་ཡར་རྒྱས་ཞེ་དྲག་མེད་མཁན་ཚོ་དེ་འདྲ་བྱེད་ཀྱི་འདུག་བ། རྒྱལ་པོ་དེ་ཁོ་རང་དཔེ་དེ་སློབ་སྦྱོང་ཞེ་དྲག་མེད་དུས་ནི་གཞན་དག་ཚོ་སློབ་སྦྱོང་ཞེ་དྲག་བྱེད་བཅུག་གི་མི་འདུག་བ། དེ་ནང་བཞིན་གཡོག་པོ་རང་བསྐུལ་ཡའི་དོན་དག་ལ་དེ་འདྲ་རེད་འདུག་བ། ཨོ། ད་ད་ག་ནང་བཞིན་གྱི་ད་དེ་སྐད་ཆ་ལབ་ན་འགྲིག་གི་ཡོད་ན་མེད་ན་མ་གཏོགས། ཁྱོ་གའི་རྐང་པ་ལ་མགོ་གཏུགས་ནས་ཕྱག་འཚལ་དགོས། ག་རེ་བྱས་ནས་ཕྱག་འཚལ་དགོས་རེད། གཅིག་པ་རེད་བ། འདྲ་མཉམ་རེད་བ། དངོས་གནས་བྱས་ན། ཨོ་དེ་འདྲས་ད་དེ་འདྲས་སྐད་ཆ་མང་པོ་བཤད་ཡོད་རེད། དེ་བྱས་ཙང་དེ་འདྲས་དུས་ཚོད་ལ་ང་འབྲེལ་བ་བྱུང་བ་ཡིན་ཙང་ཨེ་ནི་ཕོ་མཆོག་མོ་དམན་གྱི་ལྟ་བ་དེ་ང་ཚོ་གི་དེ་ནས་ཚུལ་མང་པོ་ཅིག་གླེང་ཡོད་ས་རེད། ལོ་རྒྱུས་ནང་དེ་འདྲས་ལབ་ཀྱི་འདུག་བ། ཨོ། དེ་ནས་ག་རེ་ཟེར་དགོས་རེད། དེ་ནས་ང་ཚོ་ནང་བོད་པའི་ནང་ལོགས་ལ་དེ་རིམ་པས་རིམ་པས་ཁྲིམས་ནང་ལ་དེ་འདྲས་བཟོས་འདུག་ག་བོད་པའི་ཁྲིམས་ནང་ལ་གྲོས་བྱེད་ཡས་ཅིག་ཡིན་ན་དེའི་ནང་དུ་ཨ་ནི་བུད་མེད་སྐད་ཆ་བཤད་བཅུག་རྒྱུ་ཡོད་མ་རེད། སྐད་ཆ་བཤད་པ་ཡིན་ན་ཨ་ནི་འདི་བཤད་པ་ཡིན་ན་ཡང་འདུག་འདི་ཁ་ལ་ཉན་རྒྱུ་ཡོད་མ་རེད། བུད་མེད་ཁ་ལ་མ་ཉན་བྱས་ནས་རང་ཚུགས་ཟིན་དགོས་རེད། ད་འདི་ཚོ་དངོས་གནས་དཔེ་དེ་ད་ཀླད་པ་ལྗང་ཁུ་དངོས་གནས་ལྗང་ཁུ་དེ་རེད་འདུག་བ། རེད་བ། ད་འདི་ག་རེ་ཟེར་དགོས་རེད་ཟེར་ན་སྲིད་དབང་ལ་ད་ནུས་པ་མེད་པ་བཟོ་ཡས། སྤྱི་ཚོགས་ཀྱི་ཐོག་ལ་ཡིན་ན་ཡང་བློ་ཕུགས་ནག་མོས་མ་བྱེད་ལབ་ཀྱི་ཡོད་རེད། བློ་གི་ཕུགས་གཏད་ས་འདི་ནག་མོ་ཟེར་ན་སྐྱེ་དམན་གྱིས་མ་བྱེད་ཟེར་དུས་ད་འདི་ཡག་པོ་ཡོད་མ་རེད་ཟེར་དགོས་རེད། ཨེ་ནི་སྐྱེས་པའི་གྲལ་དུ་བསྡད་ཆོག་གི་མ་རེད། མཉམ་དུ། རྒྱབ་ལོགས་རྒྱབ་ལོགས་བསྡད་དགོས་ཀྱི་རེད། ད་དེ་ཚོ་རིགས་དེ་མང་པོ་ཅིག་ང་རང་ཚོ་གིས་འདི་དོ་སྣང་བྱེད་དགོས་འདུག་ད། ད་དཔེར་ན་འདི་བ་ཡིན་ན་ད་ང་ཚོ་ཡར་རྒྱས་གང་ལ་གང་འཚམ་ཕྱིན་ཚར་རེད། དེ་འདྲའི་དོ་སྣང་ཟེར་ཡོད་མ་རེད་བ། ང་ཚོ་ཟབ་སྦྱོང་སྐབས་ལ་དོ་སྣང་བྱུང་། བཙུན་མ་དང་ད་དགེ་འདུན་པ་དེ་གྱིས་མཉམ་དུ་ཟབ་སྦྱོང་བྱེད་དུས་བཙུན་མ་ཁོ་རང་ཚོ་དཔེ་ཡིན་གཅིག་མིན་གཅིག་རྒྱབ་ལོགས་རྐྱང་རྐྱང་བསྡད་ཀྱི་འདུག་ད་ངས་མདུན་ལ་བསྡད་འདྲ་མཉམ་བསྡད་ཟེར་དུས་ཁྱོན་ནས་ཉན་གྱི་མི་འདུག་ཨ་ནི་ངས་ཟུར་གཅིག་ལ་བང་གཅིག་ལ་བཙུན་མ་རྐྱང་རྐྱང་བསྡད་བཟོས་ཡིན། དེ་ཡང་བསྡད་ལ་མ་བསྡད་བྱེད་ཀྱི་འདུག་ད་དུས་ཚོད་རིགས་དེ་ཐོབ་ཐང་སྤྲད་དུས་སོ་སོས་ལེན་མ་ཐུབ་པ་རེད་བ། མ་རབས་བྱས་ན་འགྲིག་མ་རེད་བ། ཁོ་བུད་མེད་ཡིན་ན་རེད། བུ་ཡིན་ན་རེད། རྒན་གཞོན་ལྟ་ནས་བསྡད་སྟངས་གཅིག་ཏུ་ཡོང་གི་རེད་མ་གཏོགས། དེ་མ་གཏོགས་ཀྱི་ཁོ་དེ་འདྲས་དེ་འདྲས་བཤད་དགོས་ཡ་ག་རེ་ཡོད་རེད། རེད་བ། དུས་ཚོད་བྱས་ན་རིགས་མང་པོ་གཅིག་གི་སོ་སོ་གིས་ལེན་ཐུབ་ཀྱི་ཡོད་མ་རེད་ད། དེ་ནི་ཁྱོ་ག་དེ་གི་ཅ་ལག་དེ་འདྲ་ཡིན་ན་དེ་བུད་མེད་ལག་པ་འཆང་ཆོག་གི་མ་རེད་ཟེར་བ་རེད། རེད་བ། ཨེ་ནི་སྤུ་གུ་སྐྱེ་བའི་སྐབས་ལ་ཁང་པ་ཐོག་ཁ་ལ་སྐྱེ་ཆོག་གི་མ་རེད། ཁང་པ་འོག་ལ་དེ་ལ་སྐྱེ་དགོས་རེད། ཁང་པ་འོག་དེ་ལ་སྤུ་གུ་སྐྱེས་ཚར་བའི་རྗེས་ལ་ཨེ་ནི་སྐྱེས་པ་དེ་ཟླ་བ་གཅིག་རིང་ལ་དེའི་ཕྱོགས་ལ་འགྲོ་ཆོག་གི་མ་རེད། རེད་བ། ཨེ་ནི་སྤུ་གུ་སྐྱེས་ཚར་བའི་རྗེས་ལ་སྐྱེ་དམན་དེ་ངལ་གསོ་རྒྱབ་ཆོག་གི་མ་རེད། ཡང་ལས་ཀ་མུ་མཐུད་ནས་བྱེད་དགོས་རེད་ཟེར་འདྲ་བོ། ད་དུ་དཔེ་དེ་ཀླ་ཀློ་ཀླ་ཀློ་རེད་འདུག་བ། དེ་ང་ཚོ་ལ་དར་ཡོད་རེད། ད་སྔོན་མ་མ་དར་བ་དེ་འདྲ་མ་རེད། འོ་འདུག་སེ་རེད། ད་དུས་ཚོད་རིགས་དེ་སྐྱོན་ཆ་ཡིན་པ་དེ་ང་ཚོ་ཧ་གོ་ནས་དེ་རྩ་ནས་མེད་པ་བཟོ་དགོས་རེད། ད་ཡག་པོ་ཆགས་བསྡད་ཡོད་རེད་དེ། ད་དུང་མུ་མཐུད་ནས། ད་ནང་པའི་ཆོས་སྤྱི་བཏང་ཆ་བཞག་པ་ཡིན་ན། དལ་བ་བརྒྱད་དང་འབྱོར་བ་10་ཚང་བ། བུ་མོ་ལ་དལ་བ་བརྒྱད་དང་འབྱོར་བ་10་ཚང་ཡོད་རེད། བུ་ལ་དལ་བ་བརྒྱད་དང་འབྱོར་བ་10་ཚང་ལ་འདི་ལ་དབྱེ་བ་གང་ཡོད་མ་རེད། ད་གིན་ངས་ལབ་པ་ནང་བཞིན་དགེ་སློང་དང་དགེ་སློང་མ། འཕགས་པ་དང་འཕགས་མ། ཐབས་ཤེས་ཟུང་འཇུག་ཟེར་དུས་མཉམ་དུ་མཉམ་དུ་འགྲོ་དགོས་སྐད་ཆ་རྐྱང་རྐྱང་ཅིག་བཤད་ཡོད་རེད། འོ་ད་རིགས་འགའ་ཤས་འགའ་ཤས་ཐོག་ལ་ད་ག་རེ་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡང་སུ་གཅིག་གི་བདག་མོ་ཁོ་རང་གི་དེ་རེད་བ། ག་རེ་ཟེར་དགོས་རེད། ད་ལྟ་སྐྱོང་བྱེད་མཁན་དེ་རེད་བ། ཁོ་རང་ཨ་མ་གི་འཁྲུངས་ཚར་བའི་རྗེས་ལ་ལྟ་སྐྱོང་བྱེད་མཁན་ཡོད་ན་མེད་ན་དེ་རེད། དེའི་དཔེ་དེ་ག་རེ་ཟེར་དགོས་རེད། ད་རབ་ཏུ་བྱུང་དགོས་ཡོད་ཟེར་རྩ་ནས་མ་གནང་ནས་བསྡད་བསྡད་པ་དེ་དུས་སྐད་ཆ་ལྷག་གི་ཡོད་རེད། ད་དབྱེ་བ་ཕྱེ་ཡོད་རེད་ཟེར་རེད་བ། དེ་འདྲའི་དུས་ཚོད་ལོ་རྒྱུས་དྲང་ཡས་ཡོད་རེད། ད་དེ་རིག་གཞུང་གི་ཁྱད་པར་དང་དེ་འདྲའི་ད་ཡིན་གྱི་རེད་བ། འོ་ད་ནང་ཆོས་ནང་ལ་རོབ་ཙམ་བཤད་ན། སྤྱིར་བཏང་གལ་ཆེ་ཤོས་དེ་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་གོ་འཕང་ཐོབ་ཡས་ལ་ཁྱད་པར་མེད་ཟེར་ཡོད་རེད། སྤྱིར་བཏང་། དེ་འདྲ་གི་དབྱེ་བ་ཏོག་ཙམ་ཏོག་ཙམ་ཕྱེ་ཡོད་པ་དེ། ཕལ་ཆེར་ངོས་ལེན་བྱས་པའི་བཟོ་འདྲ་བོ་ཅིག་ལ། སྔགས་ཀྱི་ནང་ལ་ཡིན་ན། སྔགས་ཀྱི་ད་དར་ཆེ་ཤོས་དེ་དུས་འཁོར་རེད་བ། དུས་འཁོར་ནང་ལོགས་ལ་ཨ་ནི་བུད་མེད་ལ་སྐྱོན་བརྗོད་བྱས་ན་ཉེས་པ་ཡོད་ཟེར་ལབ་རེད། བུ་ལ་སྐྱོན་བརྗོད་བྱས་ན་ཉེས་པ་ཡོད་ཟེར་ཡོད་མ་རེད་ད། ད་དེ་ག་རེ་ཟེར་ན་སྔོན་མ་གི་ནོར་འཁྲུལ་དེ་སངས་ཀྱི་ཡོད་པའི་བཟོ་འདྲ་ཅིག་གསལ་པོ་ཞེ་པོ་རེད་འདུག་བ། སྔོན་མ་གི་དེ་དབྱེ་བ་ཅིག་ཕྱེ་བཞག་ཡོད་དུས་ད་དེ་སངས་ཡས་དོན་དག་ལ་ད་གང་ཅི་སངས་ན་ཡག་པོ་རེད་བ། ཡག་པོ་རེད་བ། དེ་འདྲ་ཡིན་དུས་དེ་སྡིག་པ་ཆེན་པོ་ཡིན་བྱེད་རྒྱུ་མེད་ཟེར་ལབ་ཡོད་རེད། འོ་དེ་འདྲ་ཡིན་དུས་ད་སྤྱི་ཡོངས་ཀྱི་ཆ་ནས་བྱས་ན་ཨ་ནི་ག་རེ་ཟེར་དགོས་རེད། ད་ཐོབ་ཐང་འདྲ་མཉམ་བཟོ་འདྲ་བོ་ཅིག་ཡག་ཐག་ཆོད་ཡོད་རེད་ཟེར་ཅིག་དེ་རེད། ཨ་ནི་ང་རང་ཚོ་གིས་བསམ་བློ་བཏང་ད། སངས་རྒྱས་གོ་འཕང་ཐོབ་ཟེར་དེ་བསམ་བློ་སྟེང་ནས་ཐོབ་དགོས་རེད་མ་གཏོགས་ཐོབ་དགོས་རེད་མ་གཏོགས་ཀྱི་ཤུགས་འདྲ་ཅིག་བརྩིགས་ནས་ཐོབ་ཡས་མ་རེད་བ། ད་ད་ལྟ་ཐུབ་ཚོད་བཏང་བསྡད་ཡོད་དུས་ཚོ་མང་ཆེ་གཟུགས་པོ་གི་ཤུགས་ཀྱི་ཐོག་ནས་བེད་སྤྱོད་བཏང་གི་འདུག་བ། ཤུགས་ཀྱི་ཐོག་ནས་ཕར་ཕྱོགས་ཐུབ་ཚོད་བུད་མེད་ཡིན་ན་རེད། དེ་མིན་པ་ད་གཉོམ་ཆུང་བ་སུ་ཡིན་ན་འདི་ལ་ཐུབ་ཚོད་བཏང་བསྡད་དེ་དེ་དུད་འགྲོའི་རིགས་རེད། དངོས་གནས་དུད་འགྲོའི་བྱེད་སྟངས་རེད། དུད་འགྲོ་ཡིན་ན་ནི་ཤུགས་ཆེ་ཡ་དེ་ཆུང་བ་ཐུབ་ཚོད་བཏང་ཡ་དེ་ཡོང་བསྡད་ཀྱི་ཡོད་རེད། ད་མི་ལ་དུད་འགྲོ་གི་གཡའ་ཞེ་པོ་ཅིག་ཡོད་རེད། ང་ཚོ་དང་པོ་དང་པོ་དུད་འགྲོ་རེད་བ། ང་ཚོ་ཡ། སྔ་མོ་སྔ་མོ་ཤིང་ནགས་གསེང་ལ་བསྡད་དུས་དེ་དུས་ཡང་ཕོ་མོ་གི་དེ་མ་འདྲ་དབྱེ་བ་ཞེ་དྲག་ཡོད་མ་རེད། དེ་དུས་རྒྱུ་ཅ་ལག་ཟེར་མཁན་ཡོད་མ་རེད། ཚང་མ་དམར་རང་འགྲོ་བསྡད་ཡོད་རེད། རེད་བ། ཁོ་ཞེ་དྲག་ཞེ་དྲག་ཁྱད་པར་ཟེར་ཡོད་མ་རེད། ད་ག་ལེ་ག་ལེ་ཅིག་གི་མཐུན་རྐྱེན་འདྲ་བོ་དེ་ཚོ་ཆེ་རུ་ཕྱིན། ཨ་ནི་སོ་སོ་གི་ལུས་སྟོབས་དང་དེ་ཚོ་བེད་སྤྱོད་བཏང་ཡ་གོ་སྐབས་ཆེ་རུ་ཆེ་རུ་ཕྱིན་དུས་ཨ་ནི་དབྱེ་བ་ཕྱེ་དེ་ཚོ་ཤུགས་ཆེ་རུ་འགྲོ་ཡ། སློབ་སྦྱོང་མེད་པ་བྱས་སྡུག་ཤོས་དེ། ད་སློབ་སྦྱོང་ཡོད་དུས་ཡང་ཏོག་ཙམ་དྲག་འགྲོ་གི་འདུག་བ། འོ་འདི་རེད། འདི་རེད། ད་དེ་འདྲ་ཡིན་དུས་ད་ལྟ་ངས་དེ་རྗེས་མ་གི་དོན་དག་འདི་ད་ལྟ་ང་ཚོ་དོ་སྣང་དང་ལག་བསྟར་དགོས་ཡ་ག་རེ་ཟེར་དུས། གལ་ཆེ་ཤོས་ཤིག་བུད་མེད་ཚོ་གི་ནུས་སྟོབས་སྤེལ་དགོས་ཀྱི་ཡོད་ན། ནུས་སྟོབས་སྤེལ་དགོས་འདུག་ཟེར་ནས་གཞུང་ནས་མར་སྤེལ་ཞེ་དྲག་ཡོད་མ་རེད་ད། ད་ལྟ་ལས་གཞི་དེ་འདྲས་བཟོས་ནས་ཕན་ཐོགས་ད་ཡོད་རེད་བ། མང་ཆེ་ཅིག་བུད་མེད་སོ་སོ་གི་གལ་ཆེ་ཤོས་འདི་ཤེས་ཡོན་ལ་བརྩོན་བྱས་ནས་ཤེས་ཡོན་ལ་ཤུགས་ཞེ་པོ་རྒྱབ་དགོས་ཡོད་ཅིག་རེད་ཤག་དེ་ཐོབ་ཐང་མེད་ན་ད་དེ་ཐོབ་ཐང་རྩོད་ནས་གོ་སྐབས་ལེན་བྱས་ནས་ད་དེ་ལས་སླ་བོ་ཡོད་མ་རེད་ད། ངས་འདུག་སེ་བལྟས་དུས་བུད་མེད་མང་ཆེ་ཅིག་ལོ་ཆུང་ཆུང་ནས་ཆང་ས་བརྒྱབ་བཞག་འདུག་བ། དེ་ནས་ཟླ་བ་མང་པོ་ལོ་ཁ་ཤས་ཅིག་ནས་སྤུ་གུ་ཁོ་རང་ལྟ་མ་ཚར་བསྡད་བསྡད་ཀྱི་འདུག་བ། ད་དེ་སྐྱ་ཟིང་པོ་ཞེ་དྲག་ཡོད་རེད། དེ་ནས་སྤུ་གུ་སྐྱེས་དུས་ཚོད་དེ་ལོ་18་ནས་25་བར་དུ་ཡག་ཤོས་རེད་ལབ་ཀྱི་ཡོད་རེད། ཉམས་ཞིབ་ཐོག་ནས་བྱས་པ་ཡིན་ན། ཁོ་ན་ཚ་མ་ཡོང་ཡིན་ད་སྤུ་གུ་ལས་སླ་བོ་ཌེ་ལི་ཝ་རི་ཡོང་གི་འདི་འདྲ་ཤེས་དགོས་རེད། ད་དེ་འདྲའི་ལོ་ཆུང་ཆུང་སྒང་ལ་ཆང་ས་བརྒྱབ་ན་ད་དེ་སྤུ་གུ་ལྟ་མཁན་གྱི་མཐུན་རྐྱེན་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་མེད་དུས། ཨ་ནི་ཁོ་ལོ་ཁ་ཤས་ཀྱི་སྤུ་གུ་ཁོ་རང་རྗེས་ལ་རྒྱུགས་ཏེ་ཅིག་དེ་སློབ་སྦྱོང་བྱེད་དུ་ཕ་སི་སུ་ཟེར་རེད་འདུག་བ། ཨ་ནི་ད་དུང་སྤུ་གུ་བང་བསྒྲིགས་ནས་སྐྱེས་བསྡད་ན། ཨ་ནི་ཁག་པོ་ཞེ་པོ་རེད་འདུག་བ་ད། དེ་མཐུན་རྐྱེན་མེད་པ་བྱས་མཐུན་རྐྱེན་ཡོད་ན་ཅིག་བཟོས་ཡོད་རེད། ད་དུས་ཚོད་རིགས་དེ་ང་ཚོས་བསམ་བློ་བཏང་དགོས་འདུག་ག་རེ་ཟེར་ན་དེ་བུད་མེད་གཅིག་པུའི་སྐད་ཆ་མ་རེད། བོད་སྤྱི་པའི་སྐད་ཆ་རེད་བ། བོད་སྤྱི་པའི་སྐད་ཆ་ཡིན་དུས། སྤུ་གུ་ཌེ་ལི་ཝ་རི་བྱེད་དུས་ཚོད་སྐོར་ལ་གནས་སྟངས་དང་དུས་ཚོད་ལ་མཐུན་རྐྱེན་ག་རེ་སྦྱར་དགོས་འདུག་ཟེར་རེད་བ། ཡོད་རེད་བ། དུས་ཚོད་མང་པོ་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། རེད་བ། གཅིག་གིས། ཁོ་ཡིག་ཚང་འགྲོ་ན་གཞུང་གི་ལས་ཀ་བྱེད་ཀྱི་ཡོད་ཟེར་རོ། དེ་མ་གཏོགས་ཀྱི་ཡང་སྤུ་གུ་བདག་པོ་རྒྱག་མཁན་དེ་ཚོ་ལས་ཀ་གྲལ་ལ་མ་འཛིན་གྱི་ཟེར་རོ། དེ་ཚོ་རིགས་དེ་འགྱུར་བཅོས་བཏང་ཡ་ཡོད་ས་རེད་བསམ་གྱི་འདུག་ངས་ཁོ་གལ་ཆེན་པོ་བརྩིས་ན་རེད་བ། འོ་དེ་རེད། བྱས་ཙང་བུད་མེད་ལ་གོ་སྐབས་དང་ནུས་སྟོབས་སྤེལ་དགོས་འདུག་ཟེར་གྱི་ཡོད་རེད་དེ། གལ་ཆེ་ཤོས་དེ་བུད་མེད་རང་ཉིད་ནས་གོ་སྐབས་དེ་ལེན་ཐུབ་ཡས་དང་། ཨ་ནི་ཤེས་ཡོན་རེད། ད་ག་ནང་བཞིན་དཔལ་འབྱོར་རེད། གང་ས་ཅི་ཐད་ནས་ཚགས་ཚུད་པོ་བྱུང་ན་རང་བཞིན་གྱི་རང་དབང་ཐོབ་ཡོང་གི་འདུག་བ། དེང་སང་བུད་མེད་ལོ་གཞོན་པ་ནང་ལ་མང་པོ་ཅིག་སོ་སོ་སོ་གི་ལས་གཞི་དེ་འདྲའི་སྤེལ་ནས་དཔེ་གྱོང་ཐག་ཆོད་འགྲོ་བསྡད་མཁན་ད་ག་ལེ་ག་ལེ་ཐོན་ཡོང་གི་འདུག་བ། དེ་ཤེས་ཡོན་ཡོད་དུས་ཨ་ནི་སོ་སོ་མི་ལ་རེ་མ་དགོས་བྱས་དཔལ་འབྱོར་ཡོད་པ་བྱས་ཡོན་ཏན་ཡོད་ན་ཨ་ནི་ཐུབ་ཚོད་ཟེར་དགོས་ཡ་གལ་མི་འདུག་བ། ད་འགའ་ཤས་ཅིག་སྙིང་རྗེ་གལ་སྐྱེ་ཡོད་མ་རེད་ནི། ང་གཞིས་ཆགས་ལ་དེ་འདྲ་མཐོང་མྱོང་། གད་མོ་ཤོར་གི་ཡོད། བཟའ་ཚང་དེ་འདྲ་འདུག་ཧ་ལམ་རྟག་པར་ཞིག་རྒྱག་རེས་རྒྱག་བསྡད་འདུག་བསྡད་ནས་མཉམ་དུ་བསྡད་འདུག་གང་ཞིག་རྩ་ནས་མགོ་ཚོས་ཡ་མི་འདུག་ད་ཁོ་གཅིག་དེ་ལས་ཀྱི་འགྲོ་ས་ར་ཅིག་མེད་ནས་ཅིག་ཡིན་ས་རེད་བ། བྱས་ཙང་ཤེས་ཡོན་མེད་དུས་ད་དེ་འདྲའི་དཀའ་ངལ་ཆེ་གི་འདུག་བ། འོ་འདི་རེད། དུས་ཚོད་ལ་བྱས་ཙང་ལྟ་རྟོག་དགོས་ཡས་འདི་གལ་ཆེན་པོ་ཅིག་འདུག་བསམ་གི་འདུག་ཨེ་ད་ག་ནང་བཞིན་གྱི་བུད་མེད་ཀྱི་ད་ད་གིན་ངས་ལབ་པ་ནང་བཞིན་ཕྲུ་གུ་སྐྱེ་ཡས་ཀྱི་དུས་ཚོད་དུས་ཚོད་ལ་ཏོག་ཙམ་དོ་སྣང་བྱས་ནས་སོ་སོ་གི་ད་ཤེས་བྱ་ཡོན་ཏན་གོང་འཕེལ་ཆེད་དུ་དམ་འཛིན་དགོས་ཡས་ད། རེད་བ། ད་ལུང་པ་ཁ་ཤས་ནང་ལ་ཡིན་ན་ད་ཆང་ས་རྒྱབ་དུས་ཅིག་ད་ནི། ཁྱོ་ག་དང་སྐྱེ་དམན་ཚང་མ་གི་ཇིན་འདི་ཚོ་དང་པོ་ནས་ཧ་གོ་བ་བྱས་ནས་དེ་ན་ཚ་འདུག་མི་འདུག་ཚོ་ཚང་མ་ལྟ་ཡས་གཏིང་ཟབ་བྱེད་ཀྱི་ཡོད་རེད་ད། ད་དེ་ཚོ་ང་ཚོ་ཞིབ་ཚགས་པོ་མ་བྱུང་ན་གང་ལ་གང་འཚམ་ཅིག་བརྟག་དཔྱད་བྱེད་ཡས་དེ་ཚོ་གལ་ཆེན་པོ་རེད་འདུག་བ། དེ་མ་གཏོགས་ཀྱི་ནི་ཆང་ས་བརྒྱབ་ཨ་ནི་སྤུ་གུ་དབང་པོ་མ་ཚང་བ་སྐྱེས། གང་སྡུག་སྡུག་རེད་བ། དྲང་པོ་བཤད་ན་རང་དང་གཞན་ཚང་མ་སྡུག་བསྔལ་ནང་མྱང་དགོས་ཡས་ཅིག་དེ་ཚོ་རིགས་དེ་ཏོག་ཙམ་ཅིག་བྱས་ཙང་ད་ཁ་ཐུག་ཞུས་པ་ཡིན་ན་འདི་ཚོ་ཚང་མ་དཀའ་ངལ་ཡོང་མཁན་ཚང་མ་ང་ཚོ་སྐད་ཆ་བཤད་བཤད་ག་བྱེད་དགོས་ན་དཀའ་ངལ་བུད་མེད་དང་དེ་ཕོ་དང་མོ་གི་སྐད་ཆ་གཅིག་པུ་མ་རེད། ང་ཚོ་འཛམ་བུ་གླིང་ལ་དཀའ་ངལ་ཡོད་དེ་ངས་ཚང་མ་ག་རེ། འདོད་ཆགས་ཞེ་སྡང་གཏི་མུག་ཟེར་ནང་ཆོས་ལབ་100%་རེད་ད། ད་ད་ལྟ་ཕོ་མོའི་སྐད་ཆ་བཤད་ཡོང་དུས་མང་ཆེ་འདོད་ཆགས་དབང་གིས་རེད། དཔེར་ན་འཛམ་བུ་གླིང་དེང་སང་ཁོར་ཡུག་བཙོག་པ་ཆགས་ཡོད་དུས་མང་ཆེ་འདོད་ཆགས་དབང་གིས་རེད། རྒྱུ་ཅ་ལག་ལ་རྔམ་ཨ་ནི་འདྲ་མི་འདྲ་བཟོས་བཀྲུང་དེ་ནི་ཚང་མ་ཟོར་བོ་བཟོས་རེད་བ། ད་ད་ག་ནང་བཞིན་ཕོ་མོའི་འབྲེལ་བ་དེ་བྱེད་དུས་ཡོད་པས་དུས་བརྟན་པོ་མ་བྱས་པ་བྱས། ཨ་ནི་གདོང་སྐྱ་རིལ་རིལ་དེ་ལ་བལྟ་ནས་ཆང་ས་བརྒྱབ། ངས་ཁ་ཐུག་ཤེས་དགོས་རེད་ད་གོ་བདེའི་ཆེད་དུ་རེད་བ། ཆང་ས་བརྒྱབ་ཨ་ནི་མཇུག་མ་དཀའ་ངལ་ལུང་པ་གང་འཕྲད། རེད་བ། ད་ཕྱི་རྒྱལ་དེ་བ་ཡིན་ན་ད་ཁྱོད་ནི་ད་ཁྱད་མཚར་བོ་ཡོད་རེད་དཔེ་དེ། བརྒྱ་ཆ་ཕལ་ཆེར་40 50་ཙམ་ཆང་ས་བརྒྱབ་ནས་ཌི་བོར་སི་བྱེད་མཁན་རྐྱང་རྐྱང་རེད། ད་ང་ཚོས་དེ་འདྲའི་ལམ་ཁ་འགྲོ་གི་ཡིན་འགྲོ་གི་མེད། དེ་ཚོ་རིགས་དེ་ཁོ་བསམ་བློ་བཏང་དགོས་ཀྱི་འདུག་བ། རྟག་པར་ཞི་མི་གཅིག་གི་གདོང་དེ་ན་ཁུར་སྡོད་དགོས་དེ་འདྲའི་སེ་ཡོད་མ་རེད་བ། ད་དེ་དང་པོ་དཀའ་ངལ་ནང་ལ་མ་ལྷུང་གོང་ནས་གཟབ་གཟབ་བྱས་བྱས་ནས། ལས་སླ་བོ་ཅིག་སྤུ་གུ་སྐྱེས་བཟོ་འདྲ་པོ་དང་ཅིག་འདྲ་མི་འདྲ་ཆང་ས་རྒྱབ་ཡས་བཟོ་འདྲ་པོ་དེ་འདྲས་མ་བྱས་བྱས་ད་དེ་ཚོ་རིགས་ལ་ངས་གནད་འགག་མ་བྱས་གོང་ལ་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། སྔ་མ་ཡིན་ན་arranged marriage ཟེར་དེ་ཕ་མེས་ཀྱི་དེ་བྱེད་ཀྱི་ཡོད་རེད་བ། དེ་ལ་སྐྱོན་ཡོད་ཀྱི་རེད་དེ་ཡོན་ཏན་མང་པོ་ཡོད་རེད་ད། གང་ཟེར་ཕ་མེས་ཀྱི་དེ་རྒྱབ་དུས་ཨ་ནི་མི་ཚང་དེ་ག་ནས་རེད། ཨ་ནི་དེ་ཚོ་གཉེན་ཚན་འགྲོ་གི་འདུག་མི་འདུག་མང་པོ་ཅིག་རིགས་དང་རུས་དང་མང་པོ་ཅིག་བལྟས་ནས་བྱེད་ཀྱི་ཡོད་རེད་ད། དེ་ཕན་ཐོགས་ཆེན་པོ་ཡོད་རེད་ད། དེང་སང་དུས་ཚོད་ཉེན་ཁ་འདུག་ད། རིགས་དང་རུས་དེ་ག་གེ་བརྩི་གི་མ་རེད་རེད་བ། ཨ་ནི་སྤུན་ཀྱག་ཉེ་བོ་དེ་འདྲས་ལ་ཆང་ས་རྒྱབ་པའི་ཉེན་ཁ་ཞིག་འདུག་བ། འདིར་རྒྱབ་པ་དེ་འདྲས་བྱུང་ཡོད་རེད། འདི་ཚོ་དོ་སྣང་བྱེད་དགོས་རེད། ཏོག་ཙམ་ཕ་མེས་ཀྱི་དེ་རྒྱུད་པ་འདི་ཚོ་བཙལ་ནས། དེ་མེད་ན་ག་རེ་ཟེར་ན། སྤུན་ཀྱག་ཉེ་བོ་དེ་འདྲས་ལྷག་པར་དུ་སི་བི་ལིང་ཟེར་གི་རེད་བ། ཕ་མ་གཅིག་གི་སྤུན་ཀྱག་ཟེར་རུ་དེ་འདྲས་ཆང་ས་རྒྱབ་པ་ཡིན་ན་སྤུ་གུ་མང་ཆེ་དབང་པོ་སྐྱོན་ཅན་ཆགས་ཀྱི་ཡོད་རེད། ཁོ་ཇིན་གཅིག་པ་རེད་བ། DNA དང་དེ་ཚོ་གི་འདྲ་བོ་ཡོད་དུས་ཨ་ནི་ཕལ་ཆེར་ན་ཚ་རིགས་དེ་བརྒྱ་ཆ་50་ཙམ་ཅིག་མཐོ་བ་ཡོང་གི་འདུག་བ། ད་དེ་ནས་མར་first cousin འདྲ་བོ་ཅིག་ལ་ཆང་ས་རྒྱབ་པ་ཡིན་ན་རྒྱབ་མཁན་མང་པོ་རེད། ལུང་པ་མང་པོ་ནང་ལ་དེ་ཚོ་ནང་ལ་དེ་དབང་པོ་སྐྱོན་ཅན་མང་པོ་ཡོང་གི་ཡོད་རེད། ད་དེ་ནས་མར་ཅིག་second cousin དེ་འདྲ་བྱས་ན་ཨ་ནི་ཏོག་ཙམ་ཉུང་འགྲོ་རེད། ད་སངས་རྒྱས་བཅོམ་ལྡན་འདས་དེ་ཚོ་ག་འདྲས་མཁྱེན་པ་ཡིན་ན་སྔ་སང་སང་ནས་བདུན་རྒྱུད་ཚུན་ཆད་མ་ཉམས་པ་ཟེར་གི་འདུག་བ། བདུན་རྒྱུད་ཚུན་ཆད། དཔེ་དེ་ཕེ་མི་ལི་འབྲེལ་བ་བདུན་ཙམ་ཅིག་གཉེན་ཚན་བརྒལ་ཚར་ན་ཨ་ནི་ཆང་ས་རྒྱབ་ཆོག་གི་རེད། ཟེར་དུས་ཚོད་མེད་སངས་རྒྱས་ཀྱིས་གསུངས་འདུག་བ། འོ་དུས་ཚོད་རིགས་དེ་ང་ཚོས་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག་ཨ་ནི་ད་གང་ཅི་སྤུ་གུ་འདི་འཚར་ལོངས་ཡག་པོ་ཡོང་ངེས་ཅིག་ནི་གཙོ་བོ་ནི་ཨ་མ་རང་རེད་འདུག་བ། ཟླ་བ་9་མངལ་དུ་འཁྱེར་བ་མ་ཟད་ད་དེ་ནས་རྦད་དེ་སྤུ་གུ་འདི་བདག་པོ་རྒྱག་ཡས་དེ་རྦད་དེ་པ་ཕ་གིས་བྱེད་ཀྱི་ཡོད་རེད་དེ་གཙོ་བོ། པ་ཕ་གིས་ཁ་ཤས་ཀྱིས་ཞེ་དྲག་བྱེད་མ་ཐུབ་བྱས། ཁ་ཤས་ཀྱིས་ཞེ་དྲག་བྱས་པ་ཡིན་ན་གི་ཨ་མས་ཀྱིས་དེ་ཁོ་རང་བཞིན་གྱི་བརྩེ་བ་དང་རང་བཞིན་གྱི་ལུས་ཀྱི་གྲུབ་སྟངས་ཀྱི་དེ་འདྲའི་ཆ་ནས་ཨ་མས་ཀྱིས་བརྩེ་བ་སྤྲད་པ་ནང་བཞིན་ཕ་ཕས་རྩ་འཛིན་སྤྲད་ཐུབ་མི་འདུག་ཨ་མ་གིས། ཁ་སང་རང་རེད། ཉི་མ་གཅིག་གཉིས་གོང་ལ་གདན་ས་སྡེ་པ་གཅིག་ནས་མཁན་རིན་པོ་ཆེ་གཅིག་ཕེབས་སོང་། ངས་ང་གཉིས་བཀའ་མོལ་ཞུས་བསྡད་དུས། ཁོ་རང་གི་ད་ལྟ་གདན་སའི་གི་ད་གྲྭ་ཕྲུག་དེ་འདྲ་ཡོད་རེད་བ། དེ་ཚོ་ནང་ལ་བསླབ་མཁན་དགེ་རྒན་མང་ཆེ་ད་བར་ལམ་ནས་བྱུང་ནས་བུད་མེད་རྐྱང་རྐྱང་བཞག་ཡིན་ཟེར་གི་འདུག་དེ་ག་རེ་ཡིན་ན་ཟེར་ལབ་དུས་ད་མ་བདེ་བ་ཅིག་ཡོད་རེད་བ། གྲྭ་ཚང་རེད་བ། ག་རེ་རེད་ཟེར་དུས། འདྲ་ཡི་ཁོ་རང་མི་འདུག་ཟེར་གི་འདུག་སྤུ་གུ་ཆུང་ཆུང་དེ་ཚོ་བདག་པོ་རྒྱབ་སྟངས་དང་། རེད་བ། ཅིག་དོ་སྣང་བྱེད་སྟངས་འདྲ་ཡི་ཁོ་རང་ཁྱད་པར་ཞེ་པོ་འགྲོ་གི་འདུག་ཟེར་གི་འདུག་བ། འོ་དེ་ལུས་ཀྱི་གྲུབ་སྟངས་ཁོ་རང་ཆ་ནས་དེ་འདྲའི་ཁྱད་པར་འགྲོ་གི་འདུག་བ། འོ་དེ་ཚོ་རིགས་དེ་ང་ཚོ་དེ་འདྲའི་བསམ་བློ་བཏང་བ་ཡིན་ན་ཁོ། དེ་བུད་མེད་ཟེར་མཁན་དེ་བདག་པོ་བརྒྱབ་ནས་རྩ་ཆེན་པོ་བྱེད་དགོས་ཀྱི་རེད་འདུག་མ་གཏོགས་ཀྱི་དེ་དཔེ་དེ་ཉེས་རྡུང་གཏོང་ས་བཟོ་འདྲ་བ་ཅིག་དང་དེ་འདྲ་རེད་མི་འདུག་བ། ཨ་ནི་ལྷག་པར་དུ་ད་ལྟ་འཚེ་བ་ཟེར་གྱི་འདུག་བ། ཉེས་རྡུང་བཏང་ཟེར་གྱི་འདི་སྔོན་མ་སློབ་གྲྭ་ཁག་ལ་ངས་མང་པོ་སྐད་ཆ་བཤད་ག་འགྲོ་མྱོང་། དགེ་རྒན་ཚོ་གིས་སློབ་ཕྲུག་ལ་ཉེས་པ་བཏང་ཆོག་རེད་མ་རེད་སྐད་ཆ་འདི་སླེབས་དུས་ངས་ཐེངས་མང་པོ་བཤད་མྱོང་། ང་ཚོ་ད་སྣང་བ་འཁྲུལ། ཨ་ནི་ལམ་སང་ལམ་སང་ང་ཚོ་ཚོ་ལ་ཉེན་རྟོག་པས་འཇུས་ཟིན་བྱེད་ཀྱི་མེད་པ་འདི་སྟབས་རྒྱག་རེད་མ་གཏོགས་ཀྱི་ཉེས་རྡུང་འདི་འདྲས་བཏང་ན་དངོས་གནས་བྱས་ན་འགྲོ་བ་མིའི་ཐོབ་ཐང་དང་འགལ་གྱི་ཡོད་རེད་ད། དེ་ཚོ་ང་ཚོ་ཧའི་ལའིཊ་བྱེད་ཐུབ་པ་དགོས་རེད། ད་ལྟ་འདི་ག་རེ་ཟེར་བ་རེད་དེ། གནས་ཚུལ་དེ་ཚོ་ཁྱབ་སྤེལ་བྱེད་པའི་སྐབས་ལ་འགྲོ་བ་མིའི་ཐོབ་ཐང་ནང་ལ་མི་ཆོག་པ་ག་རེ་ག་རེ་བལྟས་དང་ཉེས་རྡུང་བཏང་ཆོག་གི་མ་རེད། ཁྲག་འདི་འདྲ་བཏོན་ག་པར་ཆོག་གི་རེད། དེ་ཚོ་ང་ཚོ་མ་ཤེས་དུས་འདི་འདྲ་བྱེད་དགོས་རོ། འོ་དེ་ཚོ་གཅིག་རེད། ད་དེ་ནས་དེ་རྗེས་མ་དེ་ད་གང་ལྟར་ང་ཚོ་དེ་ཚོ་ཚང་མ་དཀའ་ངལ་སེལ་ཡས་དོན་དག་ལ་རྒྱ་ཆེ་ས་ནས་བསམ་བློ་བཏང་དགོས་འདུག་སྤྱིར་བཏང་ང་ཚོ་རང་དབང་དམངས་གཙོ་ལུང་པར་ཕྱིན་ནས་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་ཚར་རེད། མ་འགྲོ་རང་འགྲོ་རེད། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་འོག་ནས་རྦད་དེ་སྐུ་མདུན་རང་གི་ད་དགེ་སློང་མ་ག་རེ་ཟེར་དགོས་རེད། ག་རེ་ཟེར་ཏེ། དགེ་བཤེས་མ་དགོངས་དག་དགེ་བཤེས་མ་བཏང་ཡས་དེ་ཚོ་བཟོས་པ་ནས་བྱས་ནས། དེ་ནས་ང་ཚོ་བའི་གཞུང་ཞབས་ནང་ལ་ད་ལྷག་པར་དུ་བཀའ་བློན་ནང་ལ་དེ་བུད་མེད་བསྐོ་ཡས་ནས་བྱས་ནས་ད་འགྱུར་བ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་རང་ཐུགས་རྗེ་བཀའ་དྲིན་རེད་ད། དེ་ང་ཚོ་ཧ་གོ་བ་བྱས་བྱས་ནས་ང་རང་ཚོ་གི་ལག་ལེན་ཐུབ་མ་ཐུབ། རེད་མ་གཏོགས་གི་འགྱུར་བ་ཆེན་པོ་ཕྱིན་བསྡད་ཡོད་རེད། ད་ང་ཚོ་བར་ན་གཞུང་གི་ལས་བྱེད་ནང་ལ་ཡིན་ན་ཕལ་ཆེར་ངས་ཚོད་བྱས་ན་40%ཡས་མས་ད་བུད་མེད་རེད། དེ་བྱེད་དུས་གོ་སྐབས་ཡག་པོ་ཆགས་བསྡད་ཡོད་རེད། རེད་བ། འོ་དེ་ང་ཚོ་དགའ་བ་སྒོམ་དགོས་ཡ་གཅིག་དང་། ད་ཡིན་ན་ཡང་ད་གིན་འདི་ཀློག་གནང་སོང་བ། ང་ཚོ་ཡང་བོད་པའི་སྤྱི་ཚོགས་ནང་ལ་ཉི་ཧོང་སྤྱི་ཚོགས་དང་འདྲ་སི་སི་ཡོད་རེད། ཡོད་དུས་སྡུག་བསྔལ་བྱུང་ན་ཉི་ཧོང་སྤྱི་ཚོགས་ནང་ལོགས་ལ་དཔེ་དེ་རང་མཐོང་ཟེར་དེ་བྱས་ནས་དཀའ་ངལ་ཡོད་ན་མེད་མདོག་མདོག་བྱས་ནས་སྒོམ་ནས་བསྡད། བཟོད་པ་སྒོམ་ནས་བསྡད། ཐུབ་ཚོད་ག་ཚད་བཏང་ན་བཟོད་པ་སྒོམ་ནས་བསྡད། དེ་འདྲ་བྱས་ནས་འུ་ཐུག་ནས་རང་ཤི་རྒྱབ་མཁན་ཉི་ཧོང་ནང་ལ་མང་པོ་ཡོད་རེད། ང་ཐེངས་མ་གཅིག་གཏམ་བཤད་བྱེད་ག་འགྲོ་དུས་ངས་ཉི་ཧོང་ལ་སྐད་ཆ་འདི་བཤད་ཡིན། ཕྱོགས་གཅིག་ནས་ང་དེ་རིང་ཉི་ཧོང་ཡོང་ངས་དཔེ་དགའ་བོ་བྱུང་། ནང་པའི་ལུང་པ་རེད། ཡར་རྒྱས་ཞེ་པོ་ཅིག་ཡོད་རེད། དགའ་བོ་བྱུང་ཟེར། ཨ་ནི་ཕྱོགས་གཅིག་ནས་བློ་ཕམ་བྱུང་ཟེར་ལབ་ཡིན། དེ་དུས་མི་མང་པོ་སླེབས་ཤག 300 400ཅིག་སླེབས་ཤག་ཉི་ཧོང་དགོན་པ་ཅིག་ལ་རེད། ཨ་ནི་བློ་ཕམ་ག་རེ་བྱུང་ཟེར་ན། ཁྱེད་རང་ཚོ་དེ་རང་ཤི་རྒྱབ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་ཟེར། དེ་དཔེ་ཐབས་སྐྱོ་བོ་རེད་ཟེར། ནང་ཆོས་གཞི་བཞག་ཉམས་ལེན་བྱེད་མཁན་བྱས་ན་དེ་འདྲས་ཡོང་དགོས་ཡས་ཡོད་མ་རེད་ཟེར་དེ་ལབ་ཡས་བྱུང་། འོ་དེ་ག་རེ་ཟེར་ན་རང་ཤི་རྒྱབ་ཡས་དེ་ཚོ་ཨ་ནི་ལབ་མ་ནུས་བྱས་ནས་བསྡད་ནས། དེ་མཐོང་ལབ་ཀྱི་རེད་ཟེར། ངོ་ཚ་ལ་ཟེར་རེད་བ། དེ་ངོ་ཚ་ཟེར་དེ། སོ་སོ་གི་ལས་ཀ་སྡུག་ག་བྱས་ན་ངོ་ཚ་བོ་རེད་མ་གཏོགས་མི་ཐུབ་ཚོད་བཏང་ལ་ག་རེ་ངོ་ཚ་ཡ་ཡོད་རེད། ཐུབ་ཚོད་བཏང་བྱུང་ལབ་ཡ་ལ་ངོ་ཚ་དགོས་ཡ་མི་འདུག་བ་དེ། བྱས་ཙང་ངོ་མི་ཚ་ལ་ངོ་ཚ་ཞིང་ངོ་ཚ་བ་ལ་ངོ་མི་ཚ་ཟེར་བ་འདི་ལ་ཟེར་དགོས་རེད། ངོ་ཚ་དགོས་ས་ལ་མ་ཚ་བྱེད། མི་ཚ་དགོས་ས་ལ་ཚ་ཡ། འོ་དེ་འདྲས་མ་བྱེད་བྱས་ནས་ཁོ་དེ། དེ་གཅིག་བྱེད་དགོས་རེད། ད་ཡིན་ན་ཡང་དེང་སང་གི་ཡང་ཕྱི་རྒྱལ་འགྲོ་སྟངས་ནང་བཞིན་བྱས་ནས་ཐོབ་ཐང་གཅིག་པ་ཡིན་ཟེར་དུས་དཔེ་དེ་ཆུང་ངུ་ཆུང་ངུ་ཚང་མ་ལ་རྩོད་རྒྱབ་ཀྱི་བསྡད་ན་འཆམ་ཡས་ཁོ་རང་ཡོད་མ་རེད། བུད་མེད་ནང་ལོགས་ཡིན་ན་རེད། ལས་བྱེད་ནང་ལོགས་ལ་ཡིན་ན་རེད། ཆུང་ངུ་ཆུང་ངུ་ལ་མིག་དཔེ་དམིགས་བསལ་བརྒྱབ་ནས་ཕ་རེད་བ། བྱས་དེ་ན་འཆམ་ཡས་ཁོ་རང་ཡོད་མ་རེད། དེ་ཚོ་རིགས་ཡང་ཁོ་མི་མཉམ་དུ་བསྡད་ཚར་བའི་རྗེས་ལ་མི་མཉམ་དུ་བསྡད་ས་དེ་ཉོན་མོངས་འདོད་ཆགས་ཞེ་སྡང་ཡོད་མཁན་རྐྱང་རྐྱང་ཅིག་རེད་བ། བྱས་དེ་གཟབ་གཟབ་མ་བྱས་ན་ཁག་པོ་ཡོད་རེད། དེ་འདྲ་ཡིན་ཙང་བུད་མེད་ངོས་ནས་གཟབ་གཟབ་བྱེད་དཔེ་གལ་ཆེན་པོ་རེད། གཟབ་གཟབ་བྱེད་བསྡད་མཁན་བུད་མེད་དེ་ཚོ་ལ་སྐྱོན་གང་ཡོང་གི་མི་འདུག་བ། གཟབ་གཟབ་མ་བྱེད་མཁན་དེ་ཚོ་ལ་སྤུ་གུ་ཆགས་མ་རེད་དགོས་ན་ཆགས། པ་ཕ་མེད་པ་ཆགས། དེ་ཚོ་བུད་མེད་ངོས་ནས་བྱེད་སྟངས་མ་འགྲིག་ན་ཆགས་ཀྱི་ཡོད་རེད་བ་ད། བུད་མེད་རྐྱང་རྐྱང་རེད་ད་ངས་ཟེར་གི་མེད་དེ། དེ་ཚོ་རིགས་དེ་ད་ཕྱོགས་གཉིས་ཀ་ནས་བྱེད་དགོས་ཀྱི། ད་གང་ལྟར། དང་པོ་དེ་བུད་མེད་སོ་སོའི་ངོས་ནས་བྱེད་དགོས་དེ་ཆ་ཚང་ཅིག་བྱེད་དགོས་རེད། ངས་ནམ་རྒྱུན་སྤྱིར་བཏང་གཏམ་བཤད་བྱེད་དུས་བཤད་ཀྱི་ཡོད། དང་པོ་སོ་སོ་བུ་ཡིན་ན་རེད་བུ་མོ་ཡིན་ན་སོ་སོའི་ངོས་ནས་བྱེད་དགོས་ཆ་ཚང་བྱེད། ཨེ་ནི་ཐུབ་ཀྱི་མི་འདུག་ན་རོགས་པ་བྱེད་རོགས་བྱེད། Please help me ཟེར་དུས་དུས་ལབ་ཡོད་རེད། སོ་སོས་བྱེད་ཐུབ་ཡས་དེ་མ་བྱས་བྱས། Please help me ལབ་ན་ག་ལ་འོར། དངོས་གནས་ཡིན་ད། བྱེད་དུས་དེ་ངས་ཡང་གནད་འགག་ཆེན་པོ་ཞིག་མཐོང་སོང་། དེ་བྱས་ནས་ཞུ་གི་ཡོད། རེད་བ། ཨེ་ནས་ཁོ་བཤུ་གཞོག་བཏང་ཡས་དང་ཐུབ་ཚོད་བཏང་ཡས་ཟེར་མཁན་དེ་ད་ད་ལྟ་སྤྱི་ཡོངས་བྱེད་དུས་ད་བུད་མེད་ནང་ལ་ཤུགས་ཆེན་པོ་ཡོད་ཀྱི་རེད་མ་གཏོགས་སྤྱིར་བཏང་བུད་མེད་གཅིག་པུ་མ་རེད། ཉམ་ཆུང་མང་པོ་ཡོད་རེད། ཁ་སྟབས་སྐྱོ་བོ་ཡོད་དུས་མང་པོ་དེ་ཚོ་ད་དཔེ་ཧ་ལས་ཡས་ད་རྒྱལ་ས་སྡེ་བ་ལ་པེ་ཤག་རྐྱང་རྐྱང་བསམ་བློ་བཏང་ནས་འགྲོ་ནས་ཐུབ་ཚོད་བཏང་ནས་ཚེ་གཡོག་ནང་བཞིན་བྱེད་བསྡད་མཁན་དཔེ་གང་དེ་ཡོད་རེད། ད་འཛམ་བུ་གླིང་ནང་ལ་དེ་འདྲ་རེད། ད་དེ་ཚོའི་རིགས་དེ་ཚང་མ་ལ་བསམ་བློ་བཏང་ནས་བུད་མེད་གཅིག་པུ་མ་ཡིན་པ་བྱས་ནས་སྤྱི་ཚོགས་ཆ་ཚང་ཡག་པོ་ཡོང་ཡས་ཀྱི་དོན་དག་ད་དེ་ཚོ་ཡག་པོ་ཅིག་ཡོང་བ་ལ་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་ཡ་རབས་སྤྱོད་བཟང་དགོས་རེད་ཟེར་དེ་རེད། ཡ་རབས་སྤྱོད་བཟང་མི་ཅིག་ཡོད་ན་བྱམས་སྙིང་རྗེ་ཡོད་ན་དེ་ཚང་མ་འགག་འགྲོ་གི་རེད་བ། བྱས་ཙང་འདི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་བྱས་ཙང་ང་ཚོ་ད་ལྟ་ནང་ཆོས་ནང་ནས་ཡོང་གི་སྤྱི་ཡོངས་ཀྱི་བསམ་བློ་བཏང་སྟངས་ཡ་རབས་སྤྱོད་བཟང་བྱམས་སྙིང་རྗེ་འདི་ཚོ་ཡག་པོ་ཅིག་ཡོད་ན་སྤྱི་ཚོགས་ཀྱི་དཀའ་ངལ་མང་པོ་ད་ག་རང་སེལ་འགྲོ་གི་རེད། པེན་ཌེ་མིག་སྐབས་ཀྱི་དཀའ་ངལ་ཡིན་ན་སེལ་གི་རེད། བཟའ་ཚང་གི་དཀའ་ངལ་ཡིན་ན་སེལ་འགྲོ་གི་རེད། ད་དེ་འདྲའི་དུས་ཚོད་སྤྱི་ཡོངས་ཀྱི་བསམ་བློ་མ་བཏང་བ་བྱས། ནུབ་ཕྱོགས་པའི་གི་འདི་ཅིག་འདུག་བ། Cut based solution ཅིག་འདུག་བ། ཁོ་གློ་བ་ན་གི་མཆིན་པ་ན་གི་འདུག་ན་མཆིན་པ་གཅིག་པུ་བཀོག་འདི་རེད། སི་པེ་ཤ་ལའི་ཟེ་ཤན་ལབ་རེད་འདི་ལ། རེད་བ། ཨ་ནི་གཞན་དག་ཆ་ཚང་གཟུགས་པོ་ང་ཚོའི་ནང་ཆོས་དང་བོད་པའི་སྨན་ནང་ལ་ཡིན་ན་འདི་གཟུགས་པོ་གཞན་དག་ལ་ག་རེ་འབྲེལ་བ་འདུག་བལྟ་སྟེ་ཆ་ཚང་ཅིག་བལྟ་བྱས་ནས་འདི་གནད་འགག་དཔེ་ཆེན་པོ་རེད་ད། ཧོ་ལི་སི་ཊིག་ཨེ་ཊི་ཊུཌ་ཟེར་གི་འདུག་བ། ཡང་ཕྱོགས་གཅིག་ནས། འོ་དེ་དགོས་ཀྱི་ཡོད་རེད་ད། དེ་མ་གཏོགས་ཀྱི་ཀཊ་བེ་སི་སོ་ལུ་ཤན་བཤད་སྟངས་བྱས་ན་ངས་མཚམས་མཚམས་འདི་འདྲ་ད་ངས་དྲན་ཚེ་འདི་འདྲ་བཤད་བཞག་ན་འགྲིག་འདུག་བ། དུས་ཚོད་ཞེ་པོ་ཅིག་འཕྲོ་བརླག་མ་འགྲོ་ན། དེ་ཅིག་བཤད་ནས་དཔེར་ན་ངས་འདི་དྲན་གྱི་ཡོད། ད་མཚམས་མཚམས་ང་སྤྱོད་པ་ངན་པ་ཡོད་རེད་ད། དཔེར་ན་ཌྲག་ཨེ་ཌིག་མང་པོ་ཡོད་རེད་བ། དེ་ཚོ་ང་ཚོ་ད་རོགས་པ་བྱེད་དགོས་ཀྱི་ཡོད་རེད། ཡིན་དང་ཡིན་རོགས་པ་བྱེད་དགོས་རེད་དེ། མཚམས་མཚམས་ང་ཉོབ་ཀྱི་འདུག་དྲང་པོ་བཤད་ན། ད་ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལ་ཡིན་ན་སྤྱོད་པ་ངན་པ་ཞེ་པོ་ཅིག་བྱེད། ཨ་ནི་སྤྱོད་པ་ཡག་པོ་བྱེད་མཁན་གྱི་དུས་ཚོད་གཡོག་རྒྱུག་སྡོད་དགོས་ཀྱི་རེད། འདི་ཞེ་དྲག་ཆོས་ཞེ་དྲག་མི་འདུག་བ། སྤྱོད་པ་ངན་པ་བྱས་བྱས་ནི་ཁོ་འཇིབ་ཤང་བསྡད་ནི་ཞིག་ང་ཚོ་གི་པེ་ཤག་སྤྲད་གཡོག་པོ་རྒྱུག་བཅུག་རེད་བ་བྱས། དེ་འདྲའི་འདྲ་བོ་ཆགས་གྲོགས་བྱེད་ཀྱི་འདུག་དངོས་གནས་ངས་དེ་རོགས་པ་མ་བྱེད་ཟེར་གོ་མ་རེད་ད། བྱས་ཙང་འདི་ངས་ག་རེ་ཟེར་གོ་ཟེར་ན་སྤྱི་ཡོངས་ནས་དང་པོ་ནས་དེ་འདྲའི་རིགས་མ་ཡོང་གི་ཐབས་ཤེས་ཀྱི་བཟང་སྤྱོད་བསླབ་ཡས་དང་ཡ་རབས་སྤྱོད་བཟང་བསླབ་ཡས་དང་དེ་ཚོ་རིགས་དེ་འཆམ་མཐུན་བྱེད་ཡས་དང་ཚོ་ཡག་པོ་ཅིག་བྱས་སོང་ན་དེ་ཚོ་ཚང་མ་འགག་འགྲོ་གི་རེད། སྤྱི་ཚོགས་ཡ་རབས་སྤྱོད་བཟང་ཡོད་ས་ཅིག་ནང་ལོགས་ལ་གང་བྱུང་མང་བྱུང་བྱེད་ནུས་ཀྱི་མ་རེད་བ། རེད་བ། བྱས་ཙང་ང་ཚོ་གིས་ད་དུས་ཚོད་རིགས་ལ་སོ་སོ་གིས་དོ་སྣང་བྱེད་ཡས་དང་ཨ་ནི་རྒྱབ་སྐྱོར་གང་ཐུབ་ཐུབ་བྱེད་ཡས་དང་དུས་ཚོད་ཡིན་གཅིག་མིན་གཅིག་བྱེད་དགོས་རེད། མར་ཊིན་ལུ་ཐར་ཀིང་གིས་གསུངས་བཞག་པ་ཅིག་ང་དྲན་སོང་ད་ལྟ། མར་ཊིན་ལུ་ཐར་ཀིང་གིས་འདི་འདྲ་ཞིག་གསུངས་འདུག་ད། I don't feel sad when bad people do bad things. I feel sad when good people don't do anything. ཟེར་ཞིག་འདུག་བ། དེ་དངོས་གནས་རེད་འདུག་བ། བྱེད་དུས་ང་རང་ཚོ་གི་ག་རེ་ཟེར་དགོས་རེད། བཟང་སྤྱོད་ཡིན་ན་ཡག་པོ་བྱེད་ཀྱི་ཡོད་པ་དེ་ཤུགས་ཆེ་ཙམ་བསྟན་ན། ཨ་ནི་ཁོ་རང་བཞིན་གྱིས་ཨོ་ད་དེ་བ་ལ་ད་འདྲ་མི་འདྲ་བྱེད་ས་མི་འདུག་བ་བསམ་གྱི་རེད། དཔེར་ན་ཐ་མག་རྩ་ནས་མ་སེ་མ་འཐེན་ས་གཅིག་ལ། ཐ་མག་འཐུང་མཁན་ཤི་རོགས་བྱས་ན་ཁོ་ཨོ་ཚང་མ་འཐུང་གི་མི་འདུག་བསམ་ནས་ཁོ་འཐུང་གི་མ་རེད། ཚང་མ་རྦད་དེ་དུ་བ་སྔོ་ཐིང་ངེ་བསྡད་དེ་ཡོད་ན། ཁོ་ཨ་དེ་ད་ཚང་མ་རེད་འདུག་བ་བསམ་ནས་འཐུང་གི་རེད་བ། ཨོ་དེ་ཚོ་རིགས་དེ་རྒྱ་ཆེ་ས་ནས་བསམ་བློ་བཏང་ཡིན་དེ་གལ་ཆེན་པོ་འདུག་ཟེར་ཅིག་རེད་བ། ཨོ་ད་གལ་ཆེ་ཤོས་དེ་ད་ལྟ་ཐུབ་ཚོད་བཏང་དེ་དེ་ཚོ་ཚང་མ་གཟུགས་པོ་གི་ཤུགས་ཀྱི་ཐོག་ནས་ཐུབ་ཚོད་བཏང་བསྡད་ཀྱི་ཡོད་རེད། ཡོན་ཏན་གྱི་ཐོག་ནས་ཐུབ་ཚོད་བཏང་གི་ཡོད་མ་རེད། རེད་བ། དེ་བྱས་ཙང་གཟུགས་པོའི་ཐོག་ནས་ཐུབ་ཚོད་བཏང་བསྡད་ཡོད་དེ་ད་རྗེས་ལུས་ཀྱི་སྐད་ཆ་རེད། རེད་བ། ཨ་ནི་ནང་ཆོས་ནང་ལ་བུད་མེད་ལ་བརྙས་བཅོས་མི་ཆོག་པ་དེ་ག་འདྲས་བྲིས་ཡོད་ཟེར། ཤེས་རབ་རང་བཞིན་བུད་མེད་ལ་སྨད་པར་བྱེད་པ་14པ་ཟེར། ད་གིན་ལབ་པ་ནང་བཞིན་ཤེས་རབ་ཀྱི་རང་བཞིན་བུད་མེད་ལ་སྨད་པ་བྱས་ན་དེ་ཉེས་པ་ཆེན་པོ་ཡིན། རེད་བ། ད་ག་ནང་བཞིན་སློབ་དཔོན་པད་མ་འབྱུང་གནས་ཀྱིས་གསང་སྔགས་སྒྲུབ་པའི་རྣལ་འབྱོར་མ། མི་ལུས་བྱང་ཆུབ་སྒྲུབ་གཞི་ལ། ཕོ་མོ་དམན་ལུས་ཁྱད་པར་མེད་ཟེར་ཏེ། ཕོ་མོ་དམན་ལུས་ཁྱད་པར་ཡོད་མ་རེད། སེམས་བསྐྱེད་ལྡན་ན་མ་ལུས་ལྷག་བྱང་ཆུབ་སེམས་འདྲ་བོ་ཅིག་སྐྱེས་ཟེར་མཁན་ཅིག་ན་ཨ་ནི་མ་ལུས་ཡིན་ན་དཔེ་ཁྱད་པར་དུ་འཕགས་པ་ཅིག་ཆགས་ཀྱི་ཡོད་རེད། དབྱེ་བ་ཡོད་མ་རེད། རྗེ་བཙུན་སྒྲོལ་མར་ང་ཚོ་ཚང་མས་ཕྱག་འཚལ་གྱི་ཡོད་རེད། རེད་བ། ད་ག་ནང་བཞིན་གྱི་ད་མང་པོ་ཅིག་ཡོད་རེད་བ། དེ་རེད། ཨ་ནི་འཇོན་ཐང་གི་ཆ་དེ་བཞག་པ་ཡིན་ན་ད་ང་ཚོ་སྔོན་མ་བོད་ལ་ཡི་གེ་བྲིས་སྲོལ་དེ་ཚོ་ཉར་ཡས་དེ་ཚོ་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། ཨ་ནི་བུད་མེད་ཀྱི་གནས་སྟངས་འདི་ལ་དོ་སྣང་མ་བྱས་དེ་འདྲ་རེད་མ་གཏོགས་ཀྱི་རྦད་དེ། ང་ལོ་ཁ་ཤས་གོང་ནས་བུད་མེད་སྐོར་ལ་དེབ་ཡོད་མེད་བལྟས་ཡིན། ལྡི་ལི་དེབ་ཁང་དེ་ཚོ་ནང་ལ། དེབ་ཅིག་རག་སོང་། བོད་ནས་བཏོན་ཤག་དེ་དེབ་བཙོང་མཁན་དེ་ང་ལ་འདི་ལབ་སོང་། ང་ཤེས་ངའི་ངོ་ཤེས་པ་རེད་ཤག་དགེ་བཤེས་ལྷག་རྡོར་ཡིན་པས་ཟེར་འདུག་ཁོས། ཡིན་ཟེར་ལབ་ཡིན། སྔོན་མ་ང་གཉིས་སློབ་གྲྭ་གཅིག་པ་རེད་འདུག་བ། ཡིན་ཟེར་ལབ་ཡིན། ཨོ་ཡིན་གྱི་རེད་བསམ་བྱུང་ཟེར། ཁྱོད་ག་རེ་ཡིན་ན་དོ་སྣང་བྱེད་ཀྱི་འདུག་བ་ཟེར། ཞེས་ངས་འདི་རྐང་བཙུགས་ནས་འདི་བུད་མེད་ཚོ་ལ་ཕན་གྱི་རེད་བསམ་ནས་བོད་ནས་མངགས་ནས་ཡིན་འདི་ཉོ་མཁན་གཅིག་ཀྱང་མི་འདུག་བུད་མེད་ཚོགས་པ་ཁོ་རང་ཚོས་ཀྱང་ཉོ་གི་མི་འདུག་ཟེར། དངོས་གནས་ལབ་ཀྱི་འདུག་ད། ཁོ་ཚོ་དེ་སླེབས་སོང་ཟེར། དེ་ཉོ་གི་མི་འདུག་ཟེར། དེ་བདེན་པ་རེད་ད། ང་ཚོ་དཔེ་དེ་གཅིག་མགོ་གཉིས་མགོ་ཟེར་ག་ཆེར་མ་གཏོགས། དཔེར་ན་ཕྱི་རྒྱལ་ནང་ལ་ངས་དེ་ལབ་མྱོང་། ཕྱི་རྒྱལ་བཙུན་མ་དེ་འདྲ་ཡོད་རེད། གཅིག་ད་ཞེ་པོ་བཙུགས་ཀྱི་རེད་ཙོ། ད་ཁོ་རང་ཚོས་ཨ་ནི་ཕྱི་རྒྱལ་བཙུན་མ་གཅིག་ན་སོང་ན་རོགས་པ་བྱེད་ཀྱི་མི་འདུག་ངས་མཐོང་སོང་དེ། ཁ་ནས་དེ་ག་བཤད་ཤར་མ་གཏོགས། བྱས་ཙང་དེ་ཚོ་རིགས་དེ་ཁོ་རེད་བ། རང་གིས་མ་འཇོན་སུ་ལ་རེ་ཡང་སྡུག་ལག་གཡོག་རྣམ་སྨིན་སེམས་ཤིག་སྦྱིན་པ་རྣམས་ཟེར་སློབ་དཔོན་པད་མ་འབྱུང་གནས་གསུངས་པ་ནང་བཞིན་རང་གིས་མ་འཇོན་ན་ཨ་ནི་སུ་ལ་སྐུལ་ཅིག་སྐུལ་ཅིག་ཟེར་ལབ་ནས་ཁག་པོ་རེད་ཟེར་གོ་རེད། རེད་བ། ཨོ། བྱས་ཙང་ང་རང་ཚོ་གིས་ད་ལྟ་འགྱུར་བ་བཏང་ཟེར་དེ། བོད་པའི་གི་སྔ་མའི་གི་གནས་སྟངས་ད་ལྟའི་ལོ་རྒྱུས་ཁོར་ཡུག་གི་གནས་བབ་དེ་ཚོ་གཞིར་བཞག་བྱས་ནས་ལམ་ལུགས་གོམས་གཤིས་དེ་ཚོར་བཏང་ནས་ནི་བོད་པའི་ཆོས་དང་རིག་གཞུང་དེ་ཚོ་བསམ་བློ་བཏང་ནས་འགྱུར་བ་བཏང་དགོས་རེད་མ་གཏོགས་གི། ཡང་འབྲེལ་བ་གཅིག་ག་ཞེ་དྲག་མེད་དེ་ངས་གི་ནུབ་ཕྱོགས་པ་མགོ་གཅིག་གི་རྗེས་ལ་ཞེ་པོ་གཅིག་རྒྱུག་ཕྱིན་ན་ཁ་ཐིར་ཐིར་ཐིར་རྒྱུག་འདི་ཉེན་ཁ་ཆེན་པོ་མཐོང་འདུག་ད་ང་། བུད་མེད་ཀྱི་སྐད་ཆ་གཅིག་པུ་མ་རེད་ད། མང་པོ་གཅིག་ནུབ་ཕྱོགས་པའི་རྗེས་རྐྱང་རྐྱང་རྒྱུག་བྱས་ནས་ད་མེ་ཊི་རི་ལི་སི་ཊིག་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡོད་དེ་ད། དཔལ་འབྱོར་རྐྱང་རྐྱང་རྗེས་ལ་རྒྱུག་ནས་ཡར་རྒྱས་ཟེར་མིང་བཏགས་ནས་འདྲ་མི་འདྲ་18་བྱས་ནས་རྒྱུག་འདུག་བ། དེ་རྒྱུག་པའི་འབྲས་བུ་དེ་ག་རེ་འདུག་ད། རྡུལ་ཕྲན་མཚོན་ཆ་ཤུགས་ཆེན་པོ་ཞེ་པོ་དེ་འདྲ་བཟོས་ཤག་ད་ཟེར། ཡག་གི་ཆ་ཡོད་རེད་ཡང་མེད་པ་ཟེར་གི་མེད། ད་གང་ལྟར་ཁོར་ཡུག་ནང་ལ་ད་དཔེ་དེ་ད་ལྡི་ལི་དེ་བ་རྒྱུག་ད། ཆུ་བཙོག་པ་རླུང་བཙོག་པ་དེ་ཚང་མ་དཔལ་འབྱོར་རྐྱང་རྐྱང་རྗེས་ལ་རྒྱུག་པའི་འབྲས་བུ་དེ་རེད། ད་ང་ཚོ་དེ་ག་རང་རྒྱུག་གི་ཡིན་པས། ཡང་མིན་ན་ང་ཚོ་བོད་པའི་ཐུན་མོང་མ་ཡོད་དེ་གི་འདི་རྗེས་ལ་ཁོ་ཚོ་ཕར་བསླབ་ཡས་ཡིན་པས། དེ་ཚོ་རིགས་དེ་ང་ཚོ་ཏོག་ཙམ་ཅིག་བསམ་བློ་བཏང་མ་གཏོགས་གི་དཔེར་ན་རྩེད་མོའི་རིགས་དེ་འདྲས་ལ་ངས་བསམ་བློ་བཏང་མྱོང་། རྩེད་མོའི་རིགས་དེ་འདྲས་མང་པོ་འདུག་བ། ནུབ་ཕྱོགས་པའི་རྩེད་མོའི་རིགས་དེ་འདྲས་སྲོག་བློས་བཏང་གི་རྩེད་མོ་མང་པོ་འདུག་བ། ང་ཡིན་ན་རྩེ་བཅུག་ས་མ་རེད་བོད་པའི་མི། ཁོ་ཚོ་ཚང་མ་འགྲོ་ས་ལ་ང་ཚོ་ག་རེ་བྱས་ནས་སླེབས་དགོས་རེད། དངོས་གནས་སླེབས་དགོས་ས་དེ་ལ་སླེབས་དགོས་རེད་བ། ང་ཚོ་ནང་པའི་དཔེ་ཆ་ནང་ལ་རྐང་པ་མགྱོགས་ཀྱང་འགྲོ་ས་མ་སླེབས་ཟེར་གོ་རེད། རྐང་པ་རྒྱུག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 ་འགྲོ་ས་མ་སླེབས། ད་དེང་སང་ཚང་མས་ལ་I'm busy ལབ་གོ་རེད། ཚང་མས་ལབ་གོ་རེད་I'm busy ཟེར། ཕར་མི་གཅིག་ཐུག་ག་འགྲོ་ན་ཨེ་པོན་མེན་ལེན་དགོས་རེད། འཆི་བདག་གཤིན་རྗེ་ཡོང་དུས་ཨེ་པོན་མེན་ལེན་ས་ཡོད་མ་རེད། ཤི་རང་རེད་མ་གཏོགས་གི། རེད་བ། སྐྱེ་དུས་ཨེ་པོན་མེན་ལེན་ཡོད་མ་རེད། ད་དེ་འཕྲོས་པའི་བཟོ་འདྲ་ཆགས་སོང་སྟེ། དེ་བཞིན་དུ་ངས་ག་རེ་ལབ་དགོས་རེད་ཟེར་ན་དེ་ཚོ་ལྟ་གི་ལྟ་གི་བྱས་ནས་ག་རེ་དགོས་ཀྱི་འདུག་ག་རེ་དགོས་མ་ལེགས་ཆ་དེ་བླངས་ཐུབ་ན་ཨེ་ནི་བོད་པའི་མི་རིགས་དེ་ཡག་པོ་ཆགས་ཀྱི་རེད་བ། དེ་མེད་ན་དཔེ་དེ་ད་དེ་ག་ཟེར་རེད། རྣམ་གཡེང་གི་རྐྱང་རྐྱང་རེད། ད་ཆོས་ཕྱོགས་ཀྱི་བྱས་ན་ད་དཔེ་སྡུག་ཅག་རེད། ད་ཆོས་ཕྱོགས་མེད་ན་ཡང་དོན་དག་དངོས་གནས་སྒྲུབ་ཡས་དེ་སྒྲུབ་མ་ཐུབ་བྱས་བྱེད་ཀྱི་བྱེད་ཀྱི་སྒང་ལ་མི་ཚེ་སྐྱེལ་ཤི་འགྲོ་ཡས་ཅིག་ཆགས་ཀྱི་རེད། ད་འོ་དེ་ང་ཚོ་བསམ་བློ་ཡག་པོ་བཏང་དགོས་ཡས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་འོ་འདུག་སེ་རེད། ཁོ་མི་ལ་ག་རེ་ཡོད་ཚང་མ་སོ་སོ་ལ་དགོས་ཡས་ཁྱབ་པ་གང་ཡང་ཡོད་མ་རེད་བ། ཨ་ནི་སྐྱེ་བ་ལ་བསམ་བློ་བཏང་བ་ཡིན་ན་ད་ལྟ་ཁྱེད་རང་ཚོ་བུད་མེད་ཡིན་ན་སྐྱེ་བ་སྔོན་མ་བུ་ཡིན་གྱི་རེད། རེད་བ། ད་ལྟ་བུ་ཡིན་ན་སྐྱེ་བ་སྔོན་མ་བུ་མོ་ཡིན་གྱི་རེད། དེ་ཞེ་དྲག་ཞེ་དྲག་དབྱེ་བ་ཕྱེ་དགོས་བསྡད་ཡོད་མ་རེད། ཁོ། སྐྱེ་བའི་འཁོར་ལོ་ལ་བསམ་བློ་བཏང་ན། འདུག་སེ་རེད། ད་དེ་ནས་བོད་པའི་གི་མཁས་པ་མང་པོ་གིས་ཡང་བུད་མེད་ལ་བསྟོད་ར་བཏང་བ་དེ་འདྲའི་མང་པོ་འདུག་ད། ཞབས་དཀར་ཚོགས་དྲུག་རང་གྲོལ་སོགས་བརྗོད་པ་ཡིན་ན་ མེ་ཆུ་གཡང་སོགས་འཇིགས་པ་རྣམས་ལས་བསྐྱབས། ཞིམ་པའི་ཟས་ཀྱིས་སྙན་པའི་མིང་ནས་བོས། འཇམ་པའི་གོས་གོན་གཏམ་དང་འགྲོ་ལུགས་བསླབ། ཁ་ཆལ་མགོ་ལ་བྱུགས་པའི་དྲིན་ཆེན་མ་ཟེར་གྱི་ནས་རྩོམ་མང་པོ་འདུག་དྲིན་ཆེན་མ་དང་དྲིན་ཆེན་མ་དྲིན་ཆེན་མ་ཟེར་དེ་རེད་འདུག་བ། ཨ་ནི་དགེ་འདུན་ཆོས་འཕེལ་གྱི་གསུང་གི་ནང་ལོགས་ལ། གནའ་དུས་རྒྱ་གར་ཡུལ་དུ་བསྡུར་ན་ཟེར། གནའ་དུས་རྒྱ་གར་ཡུལ་དུ་བུད་མེད་རྣམས། ཁྱོ་བོ་ཤི་ཚེ་མེ་ལ་ལྕེབས་ནས་ཤི། ས་ཏི་ཟེར་དེ་རེད། ལྕེབས་མ་ནུས་ན་ཟེར། སུ་སའིཌ་བྱེད་མ་ནུས་ན། གསོན་ཀྱང་རོ་རུ་བརྩི། ཨ་ནི་ཡུགས་ས་མ་རེད་ཟེར་ནས་ད་རོ་ནང་བཞིན་བརྩིས་ནས་སྡུག་ཅག་ཞེ་པོ་ཅིག་བརྩིས། ཨ་ནི་ཡུགས་ས་བཙོག་པོ་ཞེ་པོ་རེད་ཟེར་དེ་ང་ཚོ་གི་བོད་པའི་ནང་ལ་ཡུགས་ས་ཟེར་ཅིག་ལབ་ཀྱི་འདུག་བ། འོ་ཡུགས་ས་རེད་བཙོག་པ་རེད་ཟེར་དེ་དེ་འབྱུང་ཁུངས་དེ་ནས་བྱུང་རེད་ཟེར་བ་རེད། འབྱུང་ཁུངས་དེ་ཙམ་ལགས། ད་ནི་བཙོག་པ་རེད་དམ་མ་རེད་ཟེར་ན། ལུས་ལ་བསམ་བློ་བཏང་ན་ལུས་ཀྱི་ནང་ན་ཀུན་ཀྱང་བཙོག་པ་རེད། བུ་དང་བུ་མོ་ལ་ག་རེ་ཁྱད་པར་ཡོད་རེད། བཙོག་པ་བཙོག་རྐྱང་རེད། ག་གེ་ཡོད་མ་རེད། མིག་ནི་མིག་སྐྱག་སྣ་ནི་སྣ་སྐྱག་ཁ་ནི་སོ་སྐྱག་ད་འདི་ལབ་ནས་སེམས་ཤུགས་ཆག་ཡ་གང་ཡོད་མ་རེད་ད། ཡང་གནས་ཚུལ་གཞན་དག་ཐོག་ནས་ཡང་མང་པོ་ཡོད་རེད། ཡག་པོ་འདི་འདི། ལུས་ཀྱི་ནང་ན་ཀུན་ཀྱང་བཙོག་པ་ཉིད། ཕྱི་རོལ་གཡོགས་པའི་པགས་པ་ཀུན་ལ་ཡོད་ཟེར། བུ་ལ་པགས་པ་མེད་པ་འདྲ་བ་ཅིག་བུ་མོ་ལ་པགས་པ་ཡོད་རེད་པ། དེ་འདྲ་རེད་མི་འདུག་དེ་འདྲ་ཡིན་ཙང་མིའི་ནང་ལོགས་ལ་གཙང་བཙོག་མང་དུ་ཆེ་བ་འདི་ཕུགས་སུ་གཏུགས་ན་མུ་སྟེགས་ཆོས་ལུགས་རེད་ཟེར་བ་རེད། སངས་རྒྱས་ཆོས་ལུགས་མ་རེད་ཟེར་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཚང་མ་མི་རྟག་པ་རེད་དེ་ཟེར་ལབ་ཀྱི་འདུག་བ། དེ་ག་ནང་བཞིན་ད་ལྟ་ས་ཏི་ཟེར་ར་བ་དང་། དེ་ནས་ད་ཧེ་ཇི་ཟེར་ར་བ་དང་། ད་ད་ཧེ་ཇི་ས་ཏི་ད་ཉེན་ཁ་ཞེ་དྲག་མཐོང་གི་མི་འདུག་འདི་ད་ཧེ་ཇི་ད་ང་ཚོ་ལ་གཡའ་ཏོག་ཙམ་འདུག་བ། ག་ལེ་ག་ལེ་ཡང་དཔེ་དེ་པེ་ཤག་ཏོག་ཙམ་ཡོད་མཁན་དེ་ཚོ་རྒྱུ་ངོམ་བརྒྱབ་ནས་བྱས་ནས་དེ་ནས་དཔེ་དེ་ཞེ་པོ་བྱེད་དུས་ད་དེ་གཞན་དག་མེད་འགྲོ་བསམ། འདུག་ག་དེ་ལ་དཔེ་ལམ་སང་ལྟ་གི་འདུག་བ། གཞན་དག་གིས་དེ་བྱས་ནས་དཀའ་ངལ་ཆེན་པོ་འཕྲད་དེ་འདྲ་ཡོང་གི་འདུག་བ། འོ་འདུག་སེ་བསམ་བློ་བྱས། ད་ད་ག་ནང་བཞིན་ཏ་ལག་ཊི་རི་པལ་ཏ་ལག་ཟེར་དེ། རེད་བ། ད་ད་ག་ནང་བཞིན་ད་དེང་སང་བྱུང་དང་འབྱུང་བཞིན་པ་དེ་ཧི་ཇབ་ཟེར་དེ། གདོང་བཀབ་ནས་བསྡད་དགོས་ཡོད་དུས་སུ་ད་ང་ཚོས་བལྟས་ན་ད་ཆོས་གཅིག་མི་འདུག་བ། ད་ཡིན་ན་ཁོ་རང་ཚོ་རང་གི་ངོ་ལོག་བརྒྱབ་ནས་ད་ཟླ་བ་མང་པོ་ངོ་ལོག་བརྒྱབ་སོང་། ས་ཆ་མང་པོ་རྒྱ་གར་ནང་ལ་བྱུང་སོང་། ཕ་གི་ད་ལྟ་ཨི་རན་ནང་ད་ཤུགས་ཆེན་པོ་ཞེ་པོ་འགྲོ་གི་འདུག་བ། འོ་དེ་ཚོ་རིགས་དེ་གང་ལྟར་དེ་འདྲས་ཀྱི་ད་ག་རེ་ཟེར་བ་རེད། ཕོ་མོ་དབྱེ་འབྱེད་བྱས་ནས་དེ་བཞག་ཆོག་དེ་ཚོ་ཡིན་དུས་རྒྱུ་མཚན་ཡོད་མ་རེད་གཅིག་ག་རྒྱུ་མཚན་གཅིག་ག་ཡོད་མ་རེད། བུ་མོ་བཙོག་པ་རེད་ཞེ་པོ་ལབ་པ་བྱས་ནས་ཆུང་དུས་ནས་བུ་མོ་པང་ལ་བསྡད་ནས་ཡོང་རྒྱུ་རྐྱང་རྐྱང་རེད། རེད་བ། བུ་མོའི་པང་ལ་བསྡད་ནས་ཡར་འཚར་ལོངས་བྱེད། ཨ་མའི་པང་ལ་བསྡད་ནས་འཚར་ལོངས་བྱེད། རང་མགོ་ཐོན་པ་དང་ཨ་མ་བཙོག་པ་རེད་ལབ་ན། འདི་རིགས་པ་འདི་ཅི་ཡང་མི་འདུག་བ། དེ་ཚོ་རིགས་འདི། འོ་དེ་འདྲ་ཡོད་རེད། འོ་དེ་འདྲ་ཡིན་དུས་ད་ག་རེ་ཟེར་དགོས་རེད། ད་དེ་འདྲའི་མང་པོ་ཅིག་བཤད་འདུག་ད་འདི་ད་མང་དྲགས་ཡོད་འདུག་ངས་འདི་མགྱོགས་སུ་འདུག་གི་ཡིན། བྱེད་དུས་ད་ང་ཚོ་བོད་གཞུང་གི་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་འོག་ནས་བོད་གཞུང་གི་ད་འཆར་གཞི་མང་པོ་ཅིག་བཏིང་གི་ཡོད་རེད། ནུས་སྟོབས་སྤེལ་ཡས་ཀྱི་ཞེ་དྲག་ཡག་པོ་རེད། དཔེ་ཡག་པོ་རེད། དེ་ག་ནང་བཞིན་གྱི་ད་ལྟ་ནུབ་ཕྱོགས་པའི་ཚན་རིག་གི་མང་པོ་བརྟག་དཔྱད་བྱས་ཡོང་དུས་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་འདུག་བ། ཚན་རིག་པ་བརྟག་དཔྱད་བྱས་ཡོང་དུས་བྱམས་བརྩེ་སྤྲད་ཡས་དེ་བུད་མེད་ལ་ཞེ་དྲག་ཤུགས་ཆེ་འདུག་ཚན་རིག་བརྟག་དཔྱད་བྱས་ནས་ཤེས་དགོས་རེད། ད་མང་པོ་ལ་བརྟག་དཔྱད་བྱས་ནས་ཤུགས་ཆེ་འདུག་དཔེར་ན་མི་ལ་རོགས་པ་བྱས་བྱས་ན་ཡང་ཉམས་ཞིབ་མང་པོ་བྱས་འདུག་བ། མི་ལ་རོགས་པ་བྱས་བྱས་ན་ག་རེ་ཟེར་དགོས་རེད། འཚེ་བ་མེད་པའི་གནས་སྟངས། ཞི་བདེ་ལྷིང་འཇགས་སྐབས་ལ་ཕར་ཚུར་རོགས་པ་བྱས་ཏེ་བུད་མེད་ཤུགས་ཆེ་འདུག་ད་འཚེ་བ་བྱུང་ནས་དམག་དང་འདི་འདྲ་བྱུང་ནས་དཀའ་ངལ་མང་པོ་ཞིག་འདུག་ཡར་རྒྱུག་མར་རྒྱུག་བྱས་ཏེ་རོགས་པ་བྱས་ཏེ་བུ་ཤུགས་ཆེ་འདུག་དཔྱད་པ་བྱས་ནས། ཨ་ནི་སྦྱིན་པ་བཏང་ཡས་དེ་འདྲ་ཡིན་ན་ཁོ་ག་དུས་ཡིན་ན་ཏོག་ཙམ་སྦྱིན་པ་བཏང་བསྡད་ཡས་དེ་བུ་མོ་ཤུགས་ཆེ་འདུག་ད་དེ་འདྲའི་ཙག་གི་ཙིག་གི་ཞེ་དྲག་མ་བསྟན་ཅིག་ཧོབ་སེ་སྒང་ལ་ཏོག་ཙམ་མང་པོ་སྤྲད་དེ་བུ་ཤུགས་ཆེ་འདུག་དེ་ག་རེ་བྱས་ནས་རེད་ཟེར་དུས་དངུལ་མང་ཆེ་ཁོས་བདག་པོ་རྒྱག་གི་ཡོད་ས་རེད་བ་ཟེར། ཟེར་བ། ད་དེ་འདྲས་ཀྱི་བསྟན་བཤིག་ཚ་བོ་ད་དོན་དག་ལ་དངོས་གནས་ཕལ་ཆེར་རེད་ཤག་བསམ་པ་དེ་འདྲས་མང་པོ་ཡོད་རེད། འོ་དེ་ཚོ་རྣམ་པ་ཚོས་བརྟག་དཔྱད་ཅིག་བྱེད། ཨ་ནི་ནུབ་ཕྱོགས་པའི་ཚན་རིག་གི་ནང་ལོགས་ལ་ཡིན་ན། ད་ལྟ་བརྩེ་བ་ཟེར་དེ་ད་ལྟ་བུ་དང་བུ་མོ་བརྩེ་བ་བྱེད་ཡོད་རེད་བ། Romantic love། དེའི་སྐོར་ལ་ཁོ་ཚོ་ལོ་40་རིང་ལ་ཁོ་བརྟག་དཔྱད་བྱས་ཡོད་རེད། མ་གཏོགས་ཀྱི་ད་ལྟ་ག་རེ་ཟེར་སྙིང་རྗེ་དང་ལྡན་པའི་བྱམས་བརྩེ་བྱས་ཡོད་རེད་བ། དེའི་སྒང་ལ་དཔེ་དེ་གཞི་ནས་འགོ་ཚུགས་ས་རེད། ཚུགས་ས་རེད། ཡིན་ན་ད་དེ་དཔེ་དེ་མི་ལ་མེད་ཐབས་མེད་རེད་ཤག་ཟེར་གྱི་ད་ནང་ཆོས་ནས་གསུངས་པ་ཙམ་མ་ཡིན་པ་ཚན་རིག་མང་པོ་གིས་དེང་སང་བཤད་ཀྱི་འདུག་བ། བཤད་བྱས་ནས་ད་ཨ་མི་རི་ཀ་ཡིན་ན་ཌོག་ཊར་དང་ནར་སི་མང་པོ་suffering from ག་རེ་ཟེར་བ་རེད། Compassion fatigue། སྙིང་རྗེ་མེད་པའི་ཐང་ཆད་ཟེར་ཅིག་ནར་སི་དང་དེ་འདྲའི་ཨེམ་ཆི་མང་པོ་ཁོ་ཚོས་སློབ་སྦྱོང་སྦྱང་ཡས་ཞེ་པོ་ཡག་པོ་སྦྱངས་ཡོད་རེད། མཁས་པ་རེད། དཔེ་དེ་ལས་ཀ་བྱེད་ཡས་ལ་ཁོ་ཚོ་འཇོན་པོ་ཞེ་དྲག་ཡོད་རེད། ཞེ་དྲག་ཧུར་ཐག་པར་ཐག་བྱེད་ཀྱི་རེད། ཡིན་ན་གཏིང་གི་ནད་པ་ལ་བརྩེ་བ་ཡོད་མ་རེད་བ། ནད་པ་ཁ་ཤས་ཀྱིས་ཁོ་ན་ཚ་ཡོད་ཙང་ཡར་ལངས་ནས་འགྲམ་ལྕག་གཞུ་ཡོང་གི་རེད། འོ་དེ་འདྲ་གཞུ་ཡོང་དུས་ཨ་ནི་ཐང་ཆད་ནས་ལས་ཀ་བྱེད་མ་ཐུབ་བྱས་ནས་ཨ་ནི་ནད་པ་དེ་ལས་ཀ་རྩ་ནས་བྱེད་མ་ཐུབ་བྱས་ནས་དགོངས་པ་ཞུ་དགོས་ཡས་དེ་འདྲ་ཆགས། ཨ་ནི་ནང་པའི་གི་ད་སྒོམ་སྒྲུབ་ལྟེ་གནས་ཁང་དེ་འདྲ་ལ་ཡོང་ནས་བྱམས་སྙིང་རྗེ་སྐོར་ལ་ཡག་པོ་ཅིག་བསླབས་ནས་གཞི་ནས་ཁོ་ག་རེ་ཟེར་དགོས་རེད། མོ་རང་གི་དཀའ་ངལ་འདྲ་བོ་དེ་སངས་བྱས་ནས་ཡང་སླར་ཡང་ལས་ཀ་བྱེད་ཐུབ་པ་དེ་འདྲ་ད་མང་པོ་ཉེ་ཆར་རང་བྱུང་བསྡད་པ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བྱམས་བརྩེ་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དེ་ད་སྐྱབས་མགོན་རིན་པོ་ཆེ་མང་པོ་གསུང་གི་འདུག་བ། འོ་བྱེད་དུས་ད་དེ་འབྱུང་ཁུངས་འདྲ་བོ་གཙོ་བོ་གཅིག་ད་བུད་མེད་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་བྱེད་དུས་ད་རིན་ཐང་ཆེན་པོ་རེད་འདུག་བ། སྤྱི་ཚོགས་ནང་ལ་ང་ཚོ་བྱམས་བརྩེ་དང་ཡ་རབས་སྤྱོད་བཟང་བསླབ་དགོས་ཀྱི་ཡོད་ན་ཨེ་ནི་ཨ་མ་དང་འབྲེལ་བའི་བྱམས་བརྩེ་འདི་གལ་ཆེན་པོ་ཅིག་རེད་འདུག་བ། འོ་འདུག་སེ་རེད། དེ་འདྲ་ཡིན་དུས་ད་འཛམ་བུ་གླིང་ནང་ལོགས་ལ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ད་བུད་མེད་ལ་མཐོང་ཆུང་ཁྱད་གསོད་བྱེད་དུས་ཚོད་རིགས་ལ་ད་ངོ་ལོག་བྱེད་ཡས་ཀྱི་དཔེར་ན་མང་པོ་ཅིག་བྱས་སོང་བ་ངོ་མ། དཔེར་ན་མི་ཊུ་ཟེར་ཅིག་རེད་བ། ཁྱེད་རང་ཚོ་མཁྱེན་གྱི་རེད་བ། མི་ཊུ་ཟེར་མུ་མེན་ཊི་བྱས་ནས་ང་ཡ་འདི་སྡུག་བསྔལ་མྱངས་སོང་། ང་ཡ་སྡུག་བསྔལ་མྱངས་སོང་ཟེར་གྱི་སྐད་འབོད་ཞེ་པོ་ཅིག་བྱས་ཡོད་རེད། ད་ག་ནང་བཞིན་time is up ཟེར་ཏེ་བྱས་ནས་ཡང་ད་དུས་ཚོད་ཡོལ་ཚར་རེད། སྔོན་མ་དུས་ཚོད་བཏང་ཡ་དུས་ཚོད་ཡོལ་ཚར་རེད་ཟེར་ཏེ་ངོ་ལོག་བྱེད་ཡ་མང་པོ་བྱུང་ཡོད་རེད། ཨ་ནི་ཉེ་ཆར་ད་ལྟ་ཧི་ཇབ་མུ་མེན་ཊི་དེ་འདྲས་བྱུང་ཡོད་རེད། ད་ད་ག་ནང་བཞིན་གྱི་The Power of Sisterhood ཟེར་བྱས་ནས་ད་བུད་མེད་ཚང་མ་མཉམ་དུ་རོགས་པ་བྱས་མཉམ་དུ་བསྡད་བྱས་ནས་ཨ་ནི་དུས་གཅིག་ལ་འཛམ་བུ་གླིང་གང་སར་མཉམ་དུ་རུག་རུག་བྱས་བྱས་ནས་སར་ཀལ་བཟོས་བྱས་ནས་ཨ་ནི་ཕན་ཚུན་དཀའ་ངལ་བཤད་རེས་བྱས་དང་ཨ་ནི་དེ་མེད་པ་བཟོ་ཡའི་ཐབས་ལམ་ག་འདྲས་བྱེད་དགོས་འདུག་ཟེར་སྐད་ཆ་དེ་འདྲས་བྱུང་ཡོད་རེད། ཨ་ནི་དེ་འདྲས་བྱུང་བའི་སྐོར་ལ་དེ་མེད་པ་བཟོ་ཡ་དེ་བུད་མེད་གཅིག་པུས་བཟོ་ཡ་གི་ཐུབ་ཡས་ཟེར་མ་རེད། ལས་འགན་ཟེར་མ་རེད། བུ་དང་བུ་མོ་མཉམ་དུ་བཟོ་དགོས་ཅིག་རེད། བྱེད་དུས་ད་དེ་གཅིག་གི་བུད་མེད་ཀྱི་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ད་དྲག་རྩུབ་དང་དེ་འདྲས་བྱས་བཞག་པའི་དཀའ་ངལ་ཅིག་ཡོད་ན་ཡང་དེ་ལ་ངོ་ལོག་བརྒྱབ་ཡོང་དུས་བུད་མེད་རྐྱང་རྐྱང་ཆགས་ཀྱི་ཡོད་མ་རེད། དེ་རྒྱབ་སྐྱོར་བྱེད་མཁན་བུ་མང་པོ་ཡོང་གི་ཡོད་རེད། དེ་ཡོང་བ་དགོས་ཀྱི་རེད་བ། འོ་དེ་འདྲས་རེད། དེ་འདྲས་བྱེད་དུས་ཡང་ཁོ་དེ་བུ་དང་བུད་མེད་ཟེར་གྱི་ནས་པའི་ཁ་ཁ་ཞེ་པོ་ཅིག་བྱས་ཀྱི་ནས་འབྲེལ་བ་མེད་པའི་བཟོ་འདྲ་དེ་འདྲས་ཀྱི་བསམ་བློ་བཏང་ཡ་མེད་པ་བྱེད། གལ་ཆེ་ཤོས་དེ་ནང་ཆོས་ནས་བཤད་པ་ཡིན་ན་བུ་ལ་བུ་མོའི་ཆ་གཅིག་ཡོད་རེད། བུ་མོ་ལ་བུ་གི་ཆ་གཅིག་ཡོད་རེད། བུ་ལ་མེ་སི་ཀུ་ལིན་གྱི་ཆ་གཅིག་དང་ཕེ་མི་ནིན་ཆ་གཅིག་ཡོད་རེད། ད་ག་ནང་བཞིན་བུ་མོ་ལ་ཡོད་རེད། དེ་བྱེད་དུས་དེ་འདྲས་ཀྱི་གནས་སྟངས་དེ་ཧ་གོ་བའི་ཐོག་ནས་ཨ་ནི་ཕན་ཚུན་གཅིག་གཅིག་ལ་ག་རེ་ཟེར་དགོས་རེད། ཞིག་བརྩེ་སེམས་ཡོད་པ་དེ་ད་དཔེ་གལ་ཆེན་པོ་རེད་བ། འོ་ད་དུས་ཚོད་རིགས་དེ་མང་ཆེ་བ་ཅིག་དབྱེ་བ་ཕྱེ་ཡས་དང་ཨ་ནི་གཅིག་གཅིག་ལ་ཐུབ་ཚོད་བཏང་ཡས་དང་དྲག་སྤྱོད་བྱེད་དུས་ཚོད་མང་ཆེ་བ་ཡོན་ཏན་མེད་ནི་རེད། ཡོན་ཏན་སྐྱོ་དྲགས་ནས། དཔེར་ན་ད་ལྟ་ང་ཚོའི་འཛམ་བུ་གླིང་ན་ཞེ་པོ་ཡོད་ཟེར་གྱི་འདི་དེ་པུ་ཏིན་ཟེར་གྱི་འདྲ་བོ་དང་ཞི་ཅིན་ཕིང་ཟེར་ཡོན་ཏན་གཅིག་ཀྱང་མི་འདུག་བ། དྲང་པོ་བཤད་ན་ངས་བལྟས་ན་ཡོན་ཏན་མི་འདུག་ད། ཁོང་ཚོས་དཔེ་དེ་ད་དེ་ཨ་མི་རི་ཀ་ད་མང་པོ་རེད་བ། ལུང་པ་མང་པོ་དེ་ཚོ་ད་རྡུལ་ཕྲན་མཚོན་ཆ་བཟོས་ནས་ད་མི་བསད། ད་ང་ཚོ་བུད་མེད་དྲག་རྩུབ་ཟེར་དུས་ཅིག་བུད་མེད་ལ་འཚེ་བ་ཟེར་དུས་ད་ཆུང་ཆུང་སྐད་ཆ་བཤད་དགོས་རེད་བ། སྐད་ཆ་ཆུང་ཆུང་རེད་བ། འཛམ་བུ་གླིང་ཡོངས་རྫོགས་མེད་པ་བཟོ་ཡས་ཀྱི་རྡུལ་ཕྲན་མཚོན་ཆ་བཟོས་ནས་ད་ག་རེ་ཅིག་ག་རེ་བཟོ་དགོས་རེད་དེ། པུ་ཏིན་བཟོ་འདྲ་བོ་དེ་ར་ཤི་ཡ་བཟོ་འདྲ་བོ་ཡིན་ན་ནུ་ཀི་ལི་ཡར་བོམ་དེ་འདྲའི་གཞུ་ཡས་སྐོར་6000ལྷག་ཙམ་ཡོད་རེད། ཨ་མི་རི་ཀ་ལ་5000ཙམ་ཅིག་ཡོད་རེད། དེ་འདྲའི་གཅིག་གཞུས་ན། སྔོན་མ་ཧི་རོ་ཤི་མ་དང་ན་ག་ས་ཀི་ལ་གཡུག་བཞག་པ་དེ་ལས་ལྷག་ཙམ་མི་ལྡབ་མང་པོ་གིས་བསད་ཐུབ་པ་རེད། དེ་འདྲ་ལྡབ་མང་པོ་ག་རེ་བྱས་ནས་བསད་དགོས་རེད། ད་ལྟ་འཛམ་བུ་གླིང་ལ་ཡོད་མཁན་རྡུལ་ཕྲན་མཚོན་ཆ་ཚང་མ་གཡུག་ན་ད་གཅིག་ཀྱང་མེད་པ་ཐེངས་མང་པོ་བསད་ཐུབ་པ་རེད་ཟེར། ཐེངས་མང་པོ་བསད་དགོས་རེད་པས། ཐེངས་གཅིག་བསད་ན་ད་ག་རེད་བ། དེ་འདྲ་ད་སྨྱོན་པའི་སྨྱོ་རྟགས་རང་རེད། སྨྱོ་རྟགས་རང་རེད་ད། ད་དུ་ཚུར་ཕྱོགས་ནང་ཆོས་ལ་བལྟས་ན། མི་བསད་དགོས་ཀྱི་མ་རེད། ཁོ་རང་ཤི་འགྲོ་གི་རེད་ལབ་རེད། ད་དེ་ལ་ཝི་སི་ཌམ་ཟེར་གྱི་རེད། དེ་དངོས་གནས་that's wisdom། དངོས་གནས་རེད་དོ། བྱས་ཙང་དེ་ང་ཚོ་བསམ་བློ་བཏང་ཡོང་དུས་ད་བུ་ཡིན་ན་རེད། བུ་མོ་ཡིན་ན་རེད། སྙིང་རྗེ། ད་ལྟ་འདི་ཡིན་མདོག་ཁ་པོ་དེ་ལོ་10རྗེས་ལ་ཤི་ས་ཡོད་ཀྱི་རེད། རེད་བ། དངོས་གནས་ངས་དེ་དེང་སང་ཡང་བསྐྱར་བཤད་བསྡད་ཀྱི་ཡོད། ད་ངས་མཇུག་བསྡུ་གི་དགོངས་དག་ངས་དཔེར་ན་ནང་ཆོས་འདྲ་པོ་ཅིག་བལྟས་ཏེ་བཤད་ཁ་བྱེད་དགོས་རེད། དེ་དུས་ངས་ཏོག་ཙམ་ཅིག་འགུལ་སྐྱོད་ཐེབས་ཡས་དོན་དག་འདི་ཤེས་དགོས། དཔེར་ན་ཁྱེད་རང་དེ་རིང་ཕྱིར་བལྟས་ད། ཉི་མ་དེ་རིང་ནས་བརྩིས་ནས་འདི་ནས་ཕར་ལོ་120ནང་ལོགས་ལ། ལོ་120ཟེར་དུས་དངོས་གནས་བྱས་ན་100ལབ་ན་འགྲིག་གི་ཡོད་རེད། 120ལབ་དུས་ངས་ཌི་སི་ཀའུན་ཊི་ཏོག་ཙམ་སྤྲད་ཡོད་རེད། རེད་བ། ཆག་ཡང་ཏོག་ཙམ་སྤྲད་ནས་120སྤྲད་པ་ཡིན་ན་ཡང་འདི་ནས་བརྩིས་ནས་ལོ་120ནང་ལ་ད་ལྟ་འཛམ་བུ་གླིང་གི་མི་འབོར་ག་ཚད་རེད། 8 billion། 8 billion ཁ་སང་ཉེ་ཆར་རང་ཆགས་སོང་ཨ། 8 billion། 8 billion འདི་མང་པོ་རེད་བ་མི། འདི་ནས་བརྩིས་ནས་ལོ་120ནང་ལོགས་ལ་ཚང་མ་ཤི་ཚར་རེད། འདི་རེད་ད་གནས་སྟངས། བྱས་ཙང་ང་ཚོས་དེ་བསམ་བློ་འཁོར་བཏང་མི་འདུག་དུས་ཚོད་རིགས་འདི་དངོས་ཡོད་གནས་ཚུལ་ག་རེ་ཡིན་པ། བསད་དགོས་ཡས་གཅིག་ད་འདུག་གས། དེ་བར་དུ་ལ་ཁོར་དཀའ་ངལ་མང་པོ་འཕྲད་དགོས་རེད། དཀའ་ངལ་ཐོལ་པ་བཟོ་དགོས་ཡས་འདུག་གས། རེད་བ། ད་དགོས་ཡས་དེ་ག་རེ་ཟེར་ན། ནང་ཆོས་ནང་ལ་ཡིན་ན་ནམ་འཆི་ངེས་པ། ག་རེ་ཟེར་དགོས་རེད། འཆི་བར་ངེས་པ། ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ལབ་དུས་ཤེས་ཐག་ཆོད་ས་རེད། ག་དུས་ཤི་མིན་ཧ་གོ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཉི་མ་རེ་རེ་བཞིན་དུ་སེམས་ལྷོད་པོ་བྱེད། སྐྱིད་པོ་བྱེད། འཆམ་མཐུན་བྱེད། དེ་ནི་ཤི་ན་གལ་འགྱོད་པ་གལ་མི་འདུག་བ། ད་དེ་བདེ་ཐང་མ་ཤེས་བྱེད། བདེ་བའི་རིང་ལ་བདེ་ཐང་མ་ཤེས་བྱེད། ད་དེ་རིང་སྐྱིད་པོ་ཡོད་མ་རེད། སང་ཉིན་སྐྱིད་པོ་ཡོད་མ་རེད། སློབ་གྲྭ་རིང་ལ་སྐྱིད་པོ་ཡོད་མ་རེད། མཐོ་རིམ་སློབ་གྲྭ་ལ་སྐྱིད་པོ་ཡོད་མ་རེད། རེད་བ། སློབ་གྲྭ་བསྡད་པའི་སྐབས་ལ་མཐོ་རིམ་སློབ་གྲྭ་སླེབས་ན་ཨོ་སྐྱིད་པོ་ཆགས་མི་ཡོང་ཟེར། མཐོ་རིམ་སློབ་གྲྭ་སླེབས་དུས་མཐོ་རིམ་སློབ་གྲྭ་ཐོན་ནས་ལས་ཀ་ཅིག་རག་ན་སྐྱིད་པོ་ཆགས་མི་ཡོང་། ལས་ཀ་ཅིག་རག་ཚར་དུས་ཆང་ས་ཅིག་བརྒྱབ་ན་སྐྱིད་པོ་ཆགས་མི་ཡོང་། ཆང་ས་ཅིག་བརྒྱབ་ཚར་ན་སྤུ་གུ་ཅིག་སྐྱེས་ན་སྐྱིད་པོ་ཆགས་མི་ཡོང་། སྤུ་གུ་སྐྱེས་དུས་ཡང་སློབ་གྲྭ་བཏང་ཡས་དང་མང་པོ་ཡོད་རེད་ལས་ཀ། འདུག་བྱས་བྱས་བྱས་ནས་མི་ཚེ་སྙིང་རྗེ་དཀའ་ལས་བརྒྱབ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 ་སྐྱིད་པོ་བཏང་ཡས་ཁོ་རང་ཡོད་མ་རེད། ད་དྲང་པོ་བཤད་ན། འོ་དེ་ཚོ་ད་བསམ་བློ་བཏང་མ་ཤེས་ནི་རེད་བ། བསམ་བློ་བཏང་ཤེས་ན་དེ་རིང་ནས་བྱས་ནས་སྐྱིད་པོ་བྱེད་དགོས་པ་རེད། འོ་འདུག་སེ་རེད། སྐྱིད་པོ་བྱེད་དགོས་པའི་རྒྱུ་མཚན་མང་པོ་ཡོད་རེད། ཁ་ཤས་ལབ་ཀྱི་འདུག་སྐྱིད་པོ་བྱེད་རྒྱུ་མཚན་ག་རེ་ཡོད་རེད་ཟེར། སྐྱིད་པོ་བྱེད་རྒྱུ་མཚན་ཡོད་དེ་ཁྱོད་ཁྱི་རེད་མི་འདུག་ཨ་ཟེར་ལབ་ཀྱི་ཡོད། རེད་བ། ཁྱོད་བ་ཕྱུགས་རེད་མི་འདུག་ཨ་ཟེར་གྱི་ཡོད། བ་ཕྱུགས་ཡིན་ན་ག་པར་བསྡད་ཀྱི་ཨ་ནི་སྐྱིད་པོ་ཡོང་ས་རེད་བ། ད་ང་ཚོ་མི་ཡི་གི་དུས་སྐྱེ་བ་ལེན་ཟེར་དུས་ག་རེ་ཡིན་ན་མཐུན་རྐྱེན་ཞེ་པོ་འདུག་བ། རེད་བ། བྱས་ཙང་མེད་མེད་རྐྱང་རྐྱང་ལབ་མ་བསྡད་བྱས་ཡོད་པ་དེ་ཚོ་ངོས་འཛིན་བྱས་རེད་བ། དེ་འདྲ་བྱས་ན་སྐྱིད་པོ་ཡོད་རེད་བ། འོ་འདུག་སེ་རེད། འདུག་བྱེད་དུས་ད་ངས་སྐད་ཆ་ཁྱེར་ཆོད་ལས་ཁུངས་མེད་ཀྱང་མང་པོ་ཅིག་བཤད་ཡིན། ད་མདོར་བསྡུས་ན། གཞན་ལ་འཚེ་བ་དགེ་སྦྱོང་མ་ཡིན་ནོ་ཟེར་སངས་རྒྱས་བཅོམ་ལྡན་འདས་གསུངས་ན། གཞན་ལ་འཚེ་བ་བྱས་ན་བུད་མེད་ད་ཡིན་ད་ཡིན་རེད་བ། གཞན་ལ་འཚེ་བ་དགེ་སྦྱོང་མ་ཡིན་ནོ། གཞན་ལ་འཚེ་བ་བྱས་ན་ནང་ཆོས་ཉམས་ལེན་བྱེད་མཁན་མ་རེད་ཟེར་ལབ་རེད། ད་དྲང་པོ་བཤད་ན། བྱས་ཙང་དེ་ཟེར་དུས་ང་རང་ཚོ་ནང་ལོགས་ལ་ཁོང་ཁྲོ་ད་ཡོང་གི་རེད་བ། ཁོང་ཁྲོ་ཟ་ན་ཟ་གི་རེད་དེ། ཁོ་ང་ཚོ་ཅིག་ཆོས་ཉམས་ལེན་ཞེ་པོ་བྱས་ནས་གནས་ཚད་མཐོན་པོ་སླེབས་མཁན་དེ་འདྲས་ནི་མ་རེད། དུས་ཚོད་ལ་གོམས་བསྡད་ཡོད་རེད། ཁོང་ཁྲོ་ཟ་གལ་ཡོད་མ་རེད། ཁོང་ཁྲོ་ཟ་ན། ཁོང་ཁྲོ་མ་ཟ་ན་ཡག་ཤོས་བྱེད། ཁོང་ཁྲོ་ཟ་བས་ན་ཁོང་ཁྲོ་ཟ་ཟ་ཚར་བའི་རྗེས་ལ་ལམ་སང་། འདི་ལ་རི་སེན་མེན་ཊི་ཟེར་གྱི་འདུག་བ། ཨིལ་ཝིལ་ཟེར་གྱི་རྩ་བ་ཉིད་ནས་ཉར་རྒྱུ་ཡོད་མ་རེད། ད་ན་ཚ་ཚང་མ་འདིས་བཟོ་གི་རེད་ད། མི་མི་མཐུན་པ་དང་ད་ལྟ་འདི་ཝའི་ལེན་སི་ཟེར་དུ་ཚང་མ་འདིས་བྱེད་དགོས་རེད། ཁོ་ཁོང་ཁྲོ་ཟ་ཟ་ན་ཁོང་ཁྲོ་ཟ་འདི་རྗེས་ལ་དགོངས་དག་ལབ་མ་ཐུབ་ག་རེ་རེད། ད་མི་ཞིག་གི་བསམ་བློ་བཅོས་ན་མི་ལ་ལྐུགས་པ་ཡོད་མ་རེད། སྤྱང་མདོག་ཁ་པོ་བྱེད་ག་བྱེད་རེད་མ་གཏོགས། ད་ཁོང་ཁྲོ་ཟ་ནས་ཕ་གི་ལ་ཅིག་དགོངས་དག་ལབ་ན་ག་རེ་བསམ་གི་ཡོད་རེད། དགོངས་དག་ལབ་ན་ད་ང་ཤོར་བ་འདྲ་བོ་འདུག་ག་དགོངས་དག་མ་ལབ་ན་ང་ཐོབ་པ་འདྲ་བོ་འདུག་ག་དེ་འདྲ་བསམ་བློ་འཁོར་གི་ཡོད་རེད། དེ་འདྲས་རེད་བསམ་བློ་བཏང་སྟངས། རེད་བ། དེ་ཁོ་དགོངས་དག་ལབ་ན་ཤོར་བ་མ་རེད། ཐོབ་རེད། མུ་མཐུད་ནས་གྲོགས་པོ་བསྡད་གི་རེད། ད་དགོངས་དག་མ་ལབ་ད། ཨ་ནི་ལས་ཁུངས་གཅིག་ནང་ཡིན་ན་འདུག་སྐོར་ནས་འགྲོ་བར་ཕ་གི་ནས་སྐོར་ཚུར་ནས་སྐོར། འདི་དཀའ་ངལ་དཀའ་ལས་ཁག་པོ་ཞེ་པོ་རེད་བ། དུས་ཚོད་དེ་ངས་དེ་སྐད་ཆ་སྟོང་པ་བཤད་གི་མེད། ད་ང་རང་ཉམས་ལེན་བྱེད་གི་ཡོད་དེ། བཀའ་བཀྱོན་བཏང་ངས་གི་བཏང་གི་རེད་བ་མཚམས་མཚམས། བཏང་ད་ག་རེད། དེ་རྗེས་ལ་ཁོ་དགྲ་ཟིན་དགོས་ཡ་ག་གེ་མེད་བ། འདུག་བྱས་ན་ཨ་ནི་སྐྱིད་པོ་ཆགས་ཡོང་གི་རེད་བ། མེད་འགྲོ་བསམ་གི་འདུག་འདུག་བྱས་ན་ཨ་ནི་དེ་འཚེ་བ་སྤང་ཡ་ཟེར་མཁན་དེ་ཚོ་ཡོང་གི་རེད་བ། བྱེད་དུས་འཚེ་བ་སྤང་ཟེར་དུས་ཚོ་གཅིག་རང་གཅིག་མ་ཡིན་པ་རྒྱ་ཆེ་ས་ནས་བསམ་བློ་བཏང་ནས་བྱམས་སྙིང་རྗེ་བསྐྲུན་ཡས་རེད་བ། གཅིག་ལྷག་པར་དུ་ང་ཚོ་བོད་པ་ནང་ཁུལ་ལ་ཡིན་ན་བསམ་བློ་བཏང་ན་བོད་པ་བར་གང་ལས་མེད་བ། ཚང་མ་རྒྱ་མི་གི་ཐུབ་ཚོད་བཏང་ནས་ཕུད་ཡོང་རྒྱུ་རེད། ད་འདི་ལ་ཡང་ང་དང་ཁྱོད་ཟེར་ལབ་གི་འདུག་བ། ང་ནི་ཧང་སང་འདུག་དེ། ད་དུང་ཆོལ་ཁ་དང་ཆོས་ལུགས་པ་ནི་གཅིག་གཅིག་ཞེན་ཁོག་འདྲ་བོ་ཅིག་བྱེད་ས་བར་གང་ཡོད་མ་རེད། དེ་ཚོ་ང་ཚོས་ད་ཁྱེད་རང་ཚོ་ལོ་གཞོན་པ་ཚོས་ཡང་ལབ་ཀྱི་རྒྱག་གི་གཞན་དག་ཡོད་དེ་ཡོད་ཀྱི་རེད་བ་ཡང་། ད་ངས་འདི་ལ་ཆོས་ཀྱི་མཐོང་གི་ཡོད་ན་འདི་ཚོ་རྩ་བ་ཉིད་ནས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་མ་རེད། སངས་རྒྱས་བཅོམ་ལྡན་འདས་དགོངས་གཞི་མ་རེད། བོད་མི་བདེ་སྐྱིད་ལ་ཡང་ཕན་གྱི་མ་རེད། ཆོས་གཅིག་ག་ཡོད་མ་རེད། སྔ་མའི་གི་ན་ཚ་འདི་འདྲ་ཡར་བསླངས་ནས། གང་འཚམ་ཅིག་ནས་སྐྱེ་བ་སྔོན་མ་གི་ན་ཚ་འདི་འདྲ་བསླངས་ཡོད་ཉེན་ཁ་འདུག་དེ་ཚོ་རྩ་ནས་ཆོ་མེད་ཀྱོག་རེད་ད། དཔེར་ན་ང་ཚོ་འདི་ཡར་རྒྱས་མ་ཕྱིན་པའི་རྟགས་རེད་ད་དེ་ཚོ། དཔེར་ན་འདི་ཡུ་རོབ་ནང་ལ་བལྟས་ད། ཧྥ་རན་སི་དང་འཇར་མ་ནི། དགྲ་དགྲ་ནག་རེད། They were ready to cut each other's throat. ལོ་འགའ་ཤས་ཀྱི་གོང་ལ། ད་མིས་བསམ་བློ་བཏང་ནས་ད་ཡུ་རོ་པན་ཡུ་ནི་ཡན་ཟེར་མཁན་བཟོས་ནས་ད་དཔེ་དེ་དངུལ་དེ་ཚོ་གཅིག་པ་བཟོས། ཕན་ཚུན་ག་པར་འགྲོ་ན་སྟབས་བདེ་བོ་བཟོས། འཆམ་མཐུན་བཟོས་ནས་མི་དཔེ་གཟི་བརྗིད་འདུག་བ། དེ་ཚོ་དཔེ་ལྟ་བ་རེད་བ། དེ་འདྲ་དཔེ་མ་ལྟ་ཕྱིན་སྔོན་མ་ངའི་པ་ཕའི་པ་ཕ་དུས་ལ་གཅིག་བྱས་ཡོད་ས་རེད། པ་ཕའི་པ་ཕ་དེ་བསམ་བློ་བཏང་གི་ཡིན་ན་མ་སེམས་ཅན་ཐམས་ཅད་པ་ཕའི་པ་ཕ་རེད་བ་ནི། ཨ་མའི་ཨ་མ་རེད་བ། དེ་ཚོ་ཡང་བསམ་བློ་བཏང་མ་ཐུབ་བྱས། འོ་དེ་འདྲ་བྱེད་ཀྱི་འདུག་བ། དེ་ཚོ་རིགས་དེ་ང་ཚོ་སློབ་སྦྱོང་སྦྱངས་ནས་ཧ་གོ་བ་བྱས་ནས་རྒྱ་ཆེ་སེ་བསམ་བློ་བཏང་ན་ཨ་ནི་འཁྲུག་རྩོད་བྱེད་ག་གེ་ཡོད་མ་རེད། ག་གེ་ཡོད་མ་རེད། འཆམ་མཐུན་བྱས་ན་བདེ་སྐྱིད་ཡོང་གི་རེད། དོན་དག་འགྲུབ་ཀྱི་རེད། ལམ་ལྷོང་ཡོང་གི་རེད། དེ་འདྲ་ཅིག་མེད་འགྲོ་བསམ་སོང་། ཐུགས་རྗེ་ཆེ། དགོངས་དག།